At the beginning, I want to extend my warm welcome, one representative of Christian Brothers. Since many years ago, like Assisi meeting, see, the spirit harmony among the different religious traditions on the basis of mutual understanding, mutual respect. It is really very healthy sign. So since, I think, early 70s, I committed one commitment to promote religious harmony. Since 75, 1975, I start pilgrimage to different sort of holy places of different religious tradition. So this morning, I find some time, so I visited as a pilgrimage to your main cathedral. So now my teaching or lecture, Buddhist practice, altruism, practice of patience, these are common practice. Many years ago, one my very good friend, one Christian monk, Catholic monk, one American, he practiced some sort of Buddhist techniques in order to increase power of patience, of forgiveness, these things. Then he often asked me some sort of practice, and I always share with him. One day, he asked me about concept of shunyata, emptiness. Then I told him, that concept is not your business. It is Buddhist business. So don't ask. So similarly here, some part of my sort of explanation is shunyata. That's no connection of your faith. La pazienza, il perdono, il perdono e così via. E per cui io gli diedi quegli insegnamenti. Poi in seguito mi fece delle domande per quanto riguarda shunyata, la vacuità, e allora io gli dissi: no, questi non sono affari tuoi, sono affari buddisti. Last month we see together. Right, right, right. At Udine. Oh, that's right. That's right. Udine. Centro Islamic Milano. Oh. Islam. Thank you. As a part of my sort of effort to promote closer understanding, for example, in India, also the main Muslim sort of temple or mosque in Delhi, ག་ས་ག་ས་དེ་མིང་ཅི་ཟེར་ནི། མིང་དེ་ཅི་ཟེར་ནི། ལྡི་ལི། ག་ས་དེ། མོ་སི་ཀོ་དེ་མིང་ག་ས། ཇ་མ་མ་ཇི། ཇ་མ་མ་ཇི། You see, I had sort of opportunity to pray with Muslim brothers and with white hat. Something like that. So actually, at that time, many Indian media people come take photo. Then next day, you see many Indian newspaper, major newspaper, you see, show the picture. Dalai Lama remain like this, and white hat, looks very faithful Muslim. So I little hesitate. What's the Hindus' reaction. But then later I was told, many Indians, many Hindus feel very happy. You see, Dalai Lama, so participate that, you see, brings Muslim community together. So that my small contribution like that. E nel It is very true. Preservation of culture or promotion of culture, not external things, but here, mind and heart. So therefore, the study is very, very important. This morning I mentioned the Nalanda tradition. You see, the masters is very much emphasis, I said the study, rigorous study. So I fully appreciate, I fully agree your sort of point. Thank you. Now this book, now this was the short text wrote by one great Tibetan scholar as well as great practitioner, Tsongkhapa, Losang Chagpa. He wrote this short text. This, okay, ད་ཁོང་གིས་ཨ་ད་ལམ་གཙོའི་གཞུང་འདི་མཛད་སའི་ད་མཛད་སའི་ཡུལ་འདི་བསྐུལ་བ་པོ་འདི་འདི་རེད། ཨ་ད་རྗེ་རིན་པོ་ཆེའི་སློབ་མ་ཤར་ཕལ་ཆེར་རྒྱལ་མོ་རོང་ནས་མིན་འགྲོ། ཚ་ཁོ་ངག་དབང་གྲགས་པ་ཟེར་དེ། བྱས་ཙང་ཨ་ནི་ངག་དབང་གྲགས་པས་ཤར་རྒྱལ་མོ་རོང་ནས་རྗེ་རིན་པོ་ཆེ་ལ་ཡ་ཨ་ནི་ཕྱག་བྲིས་ཕུལ་གནང་བྱས། བརྙན་འཕྲིན་གྱི་ལམ་ནས་ཨ་ནི་ཅིག་གདམས་པ་བསྡུས་བསྡུས་ཅིག་གསུང་རོགས་གནང་ཞུས་བྱས་ཨ་ནི་འདི་བྲིས་གནང་རེད། ས་འདིའི་གཤམ་དེ། དེ་ལྟར་ལམ་གྱི་གཙོ་བོ་རྣམ་གསུམ་གྱི་གནད་རྣམས་རང་གིས་ཇི་བཞིན་རྟོགས་པའི་ཚེ། དབེན་པ་བསྟེན་ཏེ་བརྩོན་འགྲུས་སྟོབས་བསྐྱེད་ནས། གཏན་གྱི་འདུན་མ་མྱུར་དུ་སྒྲུབས་ཤིག་བུ་ཟེར་ནས་ཉེ་ཚིག་གསུང་ཡག་དེ་ཚ་ཁོ་པ་ངག་དབང་གྲགས་པ་ལ་གསུང་གི་ཡོད་རེད། ད་ཡིན་ནའི་གཞུང་འདི་ཆེད་དུ་བྱ་བའི་བསྐུལ་བ་པོ་དེ་ཚ་ཁོ་དབོན་པོ་རེད། ཚ་ཁོ་ངག་དབང་གྲགས་པ་རེད། རེད་དེ་ཡིན་ནའི་ད་རྗེ་རིན་པོ་ཆེ་གི་གདུལ་བྱ་མི་རྗེ་རིན་པོ་ཆེ་རྗེས་འཇུག་སྤྱི་བྱིངས་ལ་ད་དེ་གང་ལྟར་དགོངས་བསྡད་ཡོད་རེད་པ། དེ་འདྲ་ཞིག་རེད་ཤག་བོད་ལ་ཡང་སངས་རྒྱས་ཀྱི་ཆོས་ངས་ད་རང་ཞོགས་ཀས་ཞུས་པ་ནང་བཞིན་དུས་རབས་8པ་ནས་མར་འགོ་ཚུགས། ད་ཞིབ་ཚགས་དེ་དུས་རབས་8པ་ནས་རེད་ཤག་ནང་ཆོས་དབུ་བརྙེས་ཕལ་ཆེར་དུས་རབས་7པ་དེ་བ་ནས་ཕལ་ཆེར་ད་ནང་ཆོས་ལ་ཐུགས་སྣང་སླེབས་བསྡད་ཡོད་རེད། ནང་ཆོས་ཅིག་བོད་ཀྱི་གཙུག་ལག་ཁང་སྐྱོན་ཡག་དེ་ཚོ་བྱུང་ཡོད་རེད། ད་ཡིན་ནའི་ཅིག་ནང་ཆོས་སྡོམ་པ་སྤེལ་ཡག་རབ་བྱུང་གི་ད་སྡོམ་པ་གནང་ཡག་ཅིག་ད་ག་ནང་བཞིན་གྱི་ཨ་ནི་བསྟན་བཅོས་གལ་ཆེན་པོ་བརྩིས་ནས་བསྒྱུར་ཡག་ཅིག་ད་ག་ནང་བཞིན་མདོ་བསྟན་བཅོས་ད་གལ་ཆེན་པོ་བརྩིས་ནས་བསྒྱུར་ཡག་ད་ག་ནང་བཞིན་གྱི་ཨ་ནི་སློབ་གཉེར་རྒྱག་ཡག་དེ་ཚོ་གྲས་དེ་ཕལ་ཆེར་དུས་རབས་8པ་ནས་ཕལ་ཆེར་རེད་ཤག་བྱས་ནས་ད་དེ་ནས་མར་བཟུང་ཅིག་གི་ད་ཅིག་ཧ་ལམ་ད་དུས་རབས་ག་ཚོད་རེད། དུས་རབས་10པ། 11པ། དེ་འདྲའི་གི་མཚམས་བར་དུ་སྔ་འགྱུར་ཟེར་བཤད་བསྡད་ཀྱི་ཡོད་རེད། དེ་ནས་ལོ་ཙཱ་བ་རིན་ཆེན་བཟང་པོ་དང་དེ་ཚོའི་ཁ་ཐུག་ནས་མར་བྱས་ནས་གསར་མ་ཟེར་ཡག་གི་ཡང་སྡེ་ཚན་གཅིག་ཆགས་ཀྱི་ཡོད་རེད། ད་སྔ་འགྱུར་ཟེར་དུས་རྙིང་མ་ཟེར་དེ་སྔ་འགྱུར་དུ་བྱས། མཁན་ཆེན་ཞི་བ་འཚོ་དང་སློབ་དཔོན་ཐུགས་རྗེ་ཅན་གྱི་ད་གཞུང་གཙོ་བོ་གཟིགས་བྱས། མཁན་ཆེན་ཞི་འཚོའི་གཞུང་འདི་ཡི་ད་འདུལ་བའི་གཞུང་འདི་ཡི་དེ་མཁན་ཆེན་ཞི་འཚོའི་ཕྱག་བཞེས་དེ་བྱས། ད་དེ་ནས་སྔགས་ཀྱི་གཞུང་དེ་ཚོ་གྲས་དེ་ཨེ་ནི་སློབ་དཔོན་ཐུགས་རྗེ་ཅན་ནས་མར་ད་ བརྒྱུད་བྱས་འདུག་སེ་ཡིན་པ་རེད། ད་དེ་ནས་གསར་མ་ལ་ཡ་ཨ་ནི་ད་དུས་རབས་10པ་11དེ་བ་ལ་ཡ་ཨ་ནི་དེ་ག་ས་ཇོ་བོ་དེ་ཇོ་བོ་རྗེ་ལྷ་རྗེ་དི་པཾ་ཀ་ར། ཨ་ནི་མངའ་རིས་ཆོས་རྒྱལ་གྱིས་གདན་ཞུ་གནང་ནས་ཨ་ནི་ཇོ་བོ་རྗེ་ད་བོད་ལ་ཕེབས། བྱས་ནས་ད་དེ་དང་དུས་ཚོད་གཅིག་པ་གཅིག་པ་ཨ་ནི་ས་སྐྱ། ས་སྐྱའི་ཆོས་བརྒྱུད། གྲུབ་ཆེན་ད་བིར་ཝ་པ་ནས་མར་བརྒྱུད་དེ། སྐུ་ཚེ་སྟོད་ལ་གནས་བརྟན་ཆོས་སྐྱོང་ཞུ་བ་རེད། དཔལ་ནཱ་ལེནྡྲའི་མཁས་པ་ཆེན་པོ་རེད་ཤག་དེ་ནས་ཨ་ནི་སྐུ་ཚེ་སྨད་ལ་བིར་ཝ་པ་ཞུ་གི་འདུག་བ། ད་ཁོང་གིས་མར་བརྒྱུད་པ་དེ། ཅིག་ལམ་འབྲས་ཀྱི་བརྒྱུད་པ་དཔལ་ས་སྐྱ་པ། ད་དེ་ནས་མར་བྱས་ནས་ཨ་ནི་པཎ་ཆེན་ནཱ་རོ་པ་ཡང་ནཱ་ལེནྡྲའི་མཁས་པ་ཆེན་པོ་རེད། ཨ་ནི་ཁོང་ནས་མར་བརྒྱུད་ནས་ཨ་ནི་བཀའ་བརྒྱུད་པ། ད་དེ་ནས་མར་ཨ་ནི་ད་ལོ་600གོང་ལ་ཡ་ཨ་ནི་རྗེ་རིན་པོ་ཆེ་ཙོང་ཁ་པ་ཨ་ནི་གཙོ་བོ་བཀའ་གདམས་རྙིང་མ་ཇོ་བོ་རྗེ་ནས་མར་བརྒྱུད་བསྡད་པའི་བཀའ་གདམས་དེ་རྩ་བ་ནས་ཟིན་པ་ན་གཙོ་བོ་ཅིག་ད་འདུལ་བའི་ལག་ལེན་དེ་ཚོ་གྲས་དེ་གཙོ་བོ་ཅིག་འཛིན་པ་ན། དེའི་ཐོག་ལ་ཡ་ཨ་ནི་ས་སྐྱ་ནས་མར་ཕྱག་བཞེས་གཞུང་ཆེན་མོ་སློབ་གཉེར་སྐྱོན་ཡག་དེ་ཚོ་གྲས་དེ་ཨ་ནི་ཚད་མའི་གཞུང་དེ། ས་པཎ་རང་ཉིད་ཀྱིས་རིགས་གཏེར་མཛད་བྱས། སྔོན་གྱི་ས་སྐྱའི་མཁས་པ་ཚོས་ཚད་མའི་གཞུང་ཞིབ་ཐུགས་སྣང་གནང་འདུག་བ། དེ་ནས་མར་བྱས་ནས་གང་ལྟར་ཅིག་གཞུང་གི་ཆེན་མོ་ཞིག་སློབ་གཉེར་དེ་ཚོ་གཙོ་བོ་ས་སྐྱ། ཨ་ནི་ད་ག་ནང་བཞིན་གྱི་ཅིག་བཀའ་བརྒྱུད་ནས་མར་ཨ་ནི་མར་པ་ནས་མར་བརྒྱུད་པའི་གསང་འདུས་རིམ་ལྔ། ད་ག་ནང་བཞིན་གྱི་ནཱ་རོ་ཆོས་དྲུག་དེ་ཚོ་གྲས་དེ་བཀའ་བརྒྱུད་ནས་མར་བརྒྱུད། ཨ་ནི་ཅིག་གསང་སྔགས་སྔ་འགྱུར་རྙིང་མའི་ཨ་ནི་ལྷོ་བྲག་གྲུབ་ཆེན་ནམ་མཁའ་རྒྱལ་མཚན་སྐུ་མདུན་ནས་མར་རྫོགས་ཆེན་སྐོར་དེ་ཚོ་གསན་བྱས། ད་དེའི་ཚེ་དེའི་དུས་བོད་ལ་ཡ་བོད་ཀྱི་ཡོངས་སུ་གྲགས་པ་བྱས་ནས་དར་ནས་ཡོད་བསྡད་པ་དེ་ཕལ་ཆེར་རྗེ་རིན་པོ་ཆེས་གསན་ཡོད་རེད། དེ་འདྲ་ཅིག་གི་ཐོག་ནས་ད་གཙོ་བོ་བཀའ་གདམས་ཀྱི་ལམ་རིམ་གཞི་བཟུང་། དེའི་ཐོག་ལ་ཡང་ཨ་ནི་གསང་སྔགས་ཨ་ནི་གཙོ་བོ་གསང་བ་འདུས་པ་གཙོ་བོར་གྱུར་པའི་ཨ་ནི་གསང་སྔགས་ཀྱི་ལམ་སྣོན་པའི་རྒྱུན་དེ་འདྲ་ཅིག་གི་ཐོག་ནས་ཨ་ནི་བཀའ་གདམས་གསར་མ་ཞུ་གི་འདུག་ཨ་ནི་དགེ་ལུགས་ཞུ་གི་འདུག་ད་དེ་འདྲ་ཅིག་གི་སྲོལ་དེ་བྱུང་བ་རེད། གང་ལྟར་བོད་གངས་ཅན་ལྗོངས་ལ་ཡོད་བསྡད་པའི་ཅིག་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་ཚང་མ་ལོ་ཐེག་པ་བརྩིས་པ་ཡིན་ན་ཐེག་པ་ཆེན་པོ། དེའི་མདོ་སྔགས་ཟུང་འབྲེལ། གྲུབ་མཐའི་ཐོག་ནས་བཤད་པ་ཡིན་ན་ཐམས་ཅད་ཨ་ནི་ཀླུ་སྒྲུབ་ཀྱི་ད་ཐུན་མོང་མ་ཡིན་པའི་ད་བཞེད་པ་ག་སོགས་ད་བཞེད་པའི་གྲུབ་མཐའ་ཉམས་ལེན་གནང་མཁན་གྱི་མདོར་ན་ཨ་ནི་ཨཱརྱ་དེ་བ་དང་ཟླ་བ་གྲགས་པ་དང་དེ་ཚོའི་ད་ལྟ་གྲུབ་འཛིན་བསྡད་མཁན་ཅིག་གཅིག་གྱུར་ཆགས་བསྡད་ཀྱི་ཡོད་རེད། ད་སྔགས་ཀྱི་ཆོ་ག་རྒྱུད་སྡེ་མི་འདྲ་མི་འདྲ་ཐོག་ནས་ཕྲན་བུ་ཕྲན་བུའི་ཁྱད་པར་ཡོད་རེད། སྔ་འགྱུར་རྙིང་མ་ཆ་བཞག་ན་ཅིག་བཀའ་བརྒྱད་ཀྱི་གཞུང་ཚོ་གྲས་གཙོ་བོ་གནང་ཡག་སོགས་རོ། ཨ་ནི་ནང་གསེས་ཀྱི་ཡང་མ་ཧཱ་ཨ་ནུ་ཨ་ཏི་ཟེར་ནས་ད་དེ་འདྲ་གི་ཡང་ནང་གསེས་ད་ཡོད་ཡོད་རེད། ས་སྐྱ་ལ་ཡིན་ནའི་གཙོ་བོ་ཨ་ནི་ད་ལམ་འབྲས་ཀྱི་ད་འབྲས་བུའི་རྣམ་གཞག་དེ་ཡིན་གཙོ་བོ་ཨ་ནི་ཀྱེ་རྡོར་གྱི་ད་རྒྱུད་སྡེ་ལ་ཡང་བརྟེན་བསྡད་མཁན། བཀའ་བརྒྱུད་ཆ་བཞག་ན་ཕལ་ཆེར་ཨ་ནི་འཁོར་ལོ་བདེ་མཆོག་གཙོ་བོ་གནང་ཡག་རོ། དེ་འདྲ་ཞིག་འདུག་ག་ཨ་ནི་ཇོ་བོ་རྗེ་ཕལ་ཆེར་གསང་འདུས་ཡེ་ཤེས་ཞབས་ལུགས་ཟེར། གསང་འདུས་འཇིག་རྟེན་དབང་ཕྱུག་ཇོ་བོ་རྗེ་རང་གིས་ཅིག་གསར་བསྒྲིགས་གནང་བའི་བཟོ་ཞིག་འདུག་ག་ཡི་དམ་འདི་ཐུགས་རྗེ་ཆེན་པོ་བྱས། བོད་དུ་ལས་འབྲེལ་ཡོད་དུས་ཐུགས་རྗེ་ཆེན་པོ་བྱས། སྒྲུབ་ཐབས་འདི་གསང་བ་འདུས་པ་འདི་ཡང་ཚུགས་ཡེ་ཤེས་ཞབས་ལུགས་ཚུགས་ག་ཚུགས་ཞལ་བསྒྱུར་གནང་བྱས་འདི་ཞིག་གནང་འདུག་ག་དེ་ལ་ཕལ་ཆེར་གསང་འདུས་ཕལ་ཆེར་མིན་འགྲོ་བསམ་ཞིག་འདུག་བྱས་ད་དགེ་ལྡན་ཆ་བཞག་ན་གཙོ་བོ་གསང་བ་འདུས་པ་རེད། ཨ་ནི་འཁོར་ལོ་སྡོམ་པ། ལཱུ་ནག་དྲིལ་གསུམ། ད་ལཱུ་དྲིལ་ནག་གསུམ། ལཱུ་ཡི་པ། ཨ་ནི་དྲིལ་བུ་པ། ནག་པོ་པ། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་གཤིན་རྗེའི་སྐོར་ལ་ཡ་གཙོ་བོ་རྡོ་རྗེ་འཇིགས་བྱེད། ཞི་ཁང་གཤེད་དམར་དགྲ་ནག་གདོང་དྲུག་ཟེར་ཚང་མ་ཡོད་རེད། དེ་ཡིན་ནའི་ད་གཙོ་བོ་དེ་ འཇིགས་བྱེད་གཙོ་བོ་གནང་ཡ་ཞུ་དེ་འདྲ་ཞིག་རེད་བ། དེ་འདྲ་ཞིག་རེད། ད་དེ་འདྲ་ཡིན་དུས་བོད་གངས་ཅན་གྱི་ལྗོངས་ཀྱི་གང་ལྟར་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ཆོས་བརྒྱུད་དེ་ཇོ་ནང་དང་བཅས་པ་དེ་ཚང་མ་ལོ། དངོས་གནས་བཅོམ་ལྡན་འདས་ཀྱི་རྗེས་འབྲང་མདོ་སྔགས་ཟུང་འབྲེལ་གཅིག་གྱུར་ཆགས་བསྡད་འདུག་བ། ད་གསུང་སྟངས་ཀྱི་ཐ་སྙད་ཕྲན་བུ་ཕྲན་བུ་མི་འདྲ་ཡོད་རེད། ཨ་ནི། ཅིག་གཞུང་རབ་འབྱམས་ལ་སྦྱངས་ནས་དེ་གཞུང་གི་གོ་བ་དཔྱིས་ཕྱིན་པ་མ་རྙེད་པ་ཚོས་ཨ་ནི་ཚིག་མི་འདྲ་ཐོན་ཡོང་དུས་ཨ་ད་མི་འདྲ་ཞེ་པོ་ཞིག་འདུག་བསམ་དྲན་བསྡད་ཡ་རེད། དེ་འདྲ་ཡོང་གི་འདུག་ག་དངོས་གནས་ཅིག་ད་གཞུང་གོང་འོག་མང་པོ་དེ་གའི་རྒྱུས་ཡོད་པ་ཞིག་བྱས། དེའི་གོང་འོག་སྒྲིག་ཤེས་པ་ཞིག་བྱས་འདུག་ཟེར་བལྟས་པ་ཡིན་ན། དེའི་ཨ་ནི་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་གསུངས་པ་ནང་བཞིན། སོ་སོར་མིང་འདོགས་མང་ན་ཡང་། ཨ་ནི་ངེས་དོན་ལུང་རིགས་ལ་མཁས་ཤིང་། ཉམས་མྱོང་ཅན་གྱི་རྣལ་འབྱོར་པས། དཔྱད་ན་དགོངས་པ་གཅིག་ཏུ་འབབ་ཟེར་ཡ་དེ། བདེན་པ་རང་ཐུགས་བདེན་པ་རང་ཆགས་བསྡད་ཡོད་རེད། ད་ཤེས་ན་མ་ཤེས་བལྟས་ན་ཨ་ནི་གནས་ཚུལ་ཁག་ཁག་རེད། དགེ་ལུགས་ནང་ལ་ཆ་བཞག་ནས། གདན་ས་སོ་སོ་གྲྭ་ཚང་སོ་སོ་ལ་ཡིག་ཆ་མི་འདྲ་ཡོད་རེད། ཨ་ནི་ཡིག་ཆ་མི་འདྲ་གི་ཐོག་ནས་ཁས་ལེན་ཕྲན་བུ་ཕྲན་བུ་མི་འདྲ་ཡོང་བསྡད་ཀྱི་ཡོད་རེད། ས་སྐྱ་པར་ཆ་བཞག་ནས་ས་ངོར་ཚར་གསུམ་གྱི་ཡང་ནང་ཚང་ཕྲན་བུ་ཕྲན་བུ་མི་འདྲ་ཡོང་བསྡད་ཀྱི་ཡོད་རེད། རྙིང་མར་ཆ་བཞག་ན་ད་གཏེར་སྟོན་སོ་སོ་སོ་མི་འདྲ་མི་འདྲ་མི་འདྲ་གསུངས་བྱས་ད་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་བ། དེ་འདྲ་རེད། ཨ་ནི་བཀའ་བརྒྱུད་ཆ་བཞག་ན་བཀའ་བརྒྱུད་ཆེ་བཞི་ཆུང་བརྒྱད་ཟེར་ནས་མ་འདྲ་ཞེ་དྲག་ཡོང་བསྡད་ཀྱི་ཡོད་རེད། དེ་གནས་ཚུལ་ཁག་ཁག་རེད། སོ་ཆེ་ས་ནས་བསམ་བློ་བཏང་པ་ཡིན་ན་དེའི་ཚང་མ་ལོ། དགོངས་པ་གཅིག་དང་དབྱངས་གཅིག་གི་ཐོག་ནས་ད་ཀླུ་སྒྲུབ་ཡབ་སྲས་ཀྱི་རྗེས་འབྲང་མདོ་སྔགས་ཟུང་འབྲེལ་ཞེ་དྲག་ཆགས་འདུག So in Tibet, in the past, I think several centuries, many masters, they follow non-sectarian tradition. I think that's a very, very healthy way. Some individuals, a little bit sectarian, that's not good. So we must follow a non-sectarian tradition or principle. That's much better. So then usually I sort of expressing those mainly is Buddhist in Asia. And then, of course, here in the West, traditionally not Buddhist country, but some individuals showing interest about Buddhism, then I always stress, we Buddhists should be 21st century's Buddhist. That means Buddhist faith with fuller knowledge about Buddhist sort of system. Just recite some prayer like Om Mani Padme Hum, Om Mani Padme Hum, and or Om Muni Muni Ma Muni Swaha, or Om Aum Vajraguru Padma Siddhi Hum. Just recite that without knowing what is Buddha, what is Dharma, what is Sangha. There's not much meaning. So, therefore, we must pay serious attention about study, read more books, and not just one book, should not rely on one book, read more variety of books, and then analyze by yourself. That's very good. In Tibetan case, the books which translated from India, mainly from India, from China, I think around 10 volumes. Otherwise, over 330 volumes, all translated from Sanskrit or Pali from India. So therefore, these over 300 volumes should consider as a textbook, not object to offer. No, text. We must study. So that's, I think, very, very important. Now this text. དེ་ལམ་གྱི་གཙོ་བོ་རྣམ་པ་གསུམ་གྱི་གཞུང་འདི། ལམ་གྱི་གཙོ་བོ་རྣམ་པ་གསུམ་བྱས་ནས་ངེས་འབྱུང་བྱས། ཨ་ནི་བྱང་ཆུབ་ཀྱི་སེམས་བྱས། ཡང་དག་པའི་ལྟ་བ་བྱས། དེ་གསུམ་པོ་དེ་ལ་ལམ་གྱི་གཙོ་བོ་རྣམ་པ་གསུམ་ཟེར་རེད། ད་འདི་ཉམས་སུ་ལེན་པའི་སྐབས་ལ། ད་ཉམས་མྱོང་རྩལ་དུ་བཏོན་ནས་སྒོམ་པའི་གནས་སྐབས་ལ་སྔོན་ལ་ངེས་འབྱུང་། ངེས་འབྱུང་གི་ཐོག་ནས་ཨེ་ནི་སྙིང་རྗེའི་དམིགས་རྣམ་སྐྱོང་ཡ་དེ་ཡོང་གི་ཡོད་རེད། ཨེ་ནི་སྙིང་རྗེ་རྩ་བར་གྱུར་པའི་བྱང་ཆུབ་སེམས། དེ་ནས་དངོས་སུ་སྒྲིབ་གཉིས་སྤོང་ཡག་གི་ལམ་དེ་ཨེ་ནི་སྟོང་ཉིད་ཀྱི་ལྟ་བ། ཞི་ལྷག་ཟུང་འབྲེལ་གྱི་ད་སྟོང་ཉིད་ཀྱི་ལྟ་བ་སྒོམ་བྱས། ཨེ་ནི་ལམ་གོང་མ་གོང་མ་རྒྱུད་ལ་སྐྱེ་ཡ། ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་ཟེར་ཡ་དེ། ལམ་གོང་མ་གོང་མ་སྐྱེ་ཡ་དེ། ཨེ་ནི་མཉམ་བཞག་སྐབས་ལ་ཡང་འཕོས་འགྲོ་གི་འདུག་བ། མཉམ་བཞག་ནས་མཉམ་བཞག་ལ་འཕོས་པ་ཞིག་ད་རེད། ད་ག་ནང་བཞིན་གྱི་ས་བཅུ། ཐེག་པ་ཆེན་པོའི་དབང་དུ་བྱས་ནས་ས་བཅུ་གསུངས་ཡོང་དུས་ཙང་ནས། ས་དང་པོ་གཉིས་པ་གསུམ་པ་ཟེར་ནས་ཡང་ས་འཕོས་ཡོང་དུས་ཙང་ནས། མཉམ་བཞག་སྐབས་ཤིག་ལ་འཕོས་འགྲོ་གི་འདུག་བ། ག་རེ་ཟེར་ན་ཁོ་སྒྲིབ་པ་སྤོང་ཡག་གི་དངོས་ཀྱི་གཉེན་པོ་དེ་ཞི་ལྷག་ཟུང་འབྲེལ་གྱི་སྟོང་ཉིད་རྟོགས་པའི་ལྟ་བ་ཁོ་ཆགས་བསྡད་པ་རེད་བ། ད་དེ་འདྲ་ཡིན་དུས་ཙང་ནས། ལྟ་བ་དེ་གསུམ་པ་དེ་གསུངས་པ་རེད། དེ་ལྟ་ན་ཡང་། སྔོན་ལ་སངས་རྒྱས་པའི་ཆོས་ལ་གོ་བ་བཙལ་ཡག་ཅིག་ཤེས་ནས་དད་པ་ཐོབ་ཡག་ཅིག་བྱེད་ཡག་ལ་ཡ། སྔོན་ལ་སྟོང་ཉིད་ཀྱི་ལྟ་བ་བསམ་བཏང་ག་དེ་ཕལ་ཆེར་སྔོན་ལ་འགྲོ་དགོས་ཡག་རེད་ཤག་དཔེར་ན། དེ་དབུ་མ་རྒྱན་གྱི་ནང་ལ་ཡང་གསལ་པོ་གསུངས་ཡོད་རེད། ཡང་དག་ཤེས་ཚོལ་སྔོན་བཏང་སྟེ། དོན་དམ་རྣམ་པར་ངེས་གྱུར་ནས། ལྟ་ངན་ཐིབས་གནས་འགྲོ་ཀུན་ལ། སྙིང་རྗེ་ཀུན་ཏུ་བསྐྱེད་ནས་སུ། འགྲོ་དོན་བྱེད་པ་སྤངས་གྱུར་པ། བྱང་ཆུབ་སེམས་ཀྱི་ཁྱད་པར། བློ་དང་སྙིང་རྗེ་སྐྱེས་མ་ཐག། ཐུབ་པའི་བརྟུལ་ཞུགས་ཡང་དག་སྤྱོད་ཟེར་ནས། སྟོང་ཉིད་ཀྱི་ལྟ་བ་སྔོན་ལ་བསམ་བཏང་། སྟོང་ཉིད་ཀྱི་ལྟ་བ་སྔོན་ལ་བསམ་བཏང་ནས། དེའི་ཐོག་ནས་ཨེ་ནི་བདེན་བཞི་ལ་ཡང་ངེས་པ་རྙེད་ཡག་ཅིག་ཡོང་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་སྔོན་ལ་སྟོང་ཉིད་ཀྱི་ལྟ་བ་གཏན་ལ་ཕབ་ནས། དེའི་གོ་བ་ཡག་པོ་ཆགས་ཡོང་དུས་ཙང་ནས་དྲི་མ་ཟད་རུང་ཡིན་པ། སྔོན་ལ་སྟོང་ཉིད་ཀྱི་ལྟ་བ་ཡག་པོ་ཅིག་ངོ་ཤེས་པ་ཡིན་ན། ཨེ་ནི་མ་རིག་པ་ཟེར་ཡ་དེ་ག་འདྲ་ཡིན་པ་ཅིག་ངོ་ཤེས། དེ་ནས་མ་རིག་པའི་དངོས་ཀྱི་གཉེན་པོ་སྟོང་ཉིད་ཀྱི་ལྟ་བས་བྱེད་ཀྱི་ཡོད་པ་དེ་ངེས་པ་རྙེད། དེ་ལ་བརྟེན་ནས་ཨེ་ནི། མ་རིག་པ་སྤོང་ནུས་སུ། མ་རིག་པ་ལ་གཉེན་པོ་སྟོབས་ལྡན་ཡོད་པ་དང་། མ་རིག་པ་སྤོང་ནུས་སུ་མཐོང་ཡོང་དུས་ཙང་ནས་ཨེ་ནི། ངེས་འབྱུང་གི་བསམ་པ་དེ་ཐར་པ་ཚད་མས་ངེས་ནས་ཨེ་ནི་ངེས་འབྱུང་གི་བསམ་པ་སླེབས་ཡག་འདུག་ག་དེ་ཙམ་དུ་མ་ཟད་པའི་སྐྱབས་འགྲོ་རྣམ་པར་དག་པ་ཅིག་ཡོང་བ་ལ་ཡང་ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་དགོས་ཀྱི་ཡོད་རེད། ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་བ་ལ་ཡང་སྟོང་ཉིད་ཀྱི་ལྟ་བ་ལ་ངེས་པ་རྙེད་པ་ཞིག་མ་བྱུང་ན་འགོག་བདེན་ལ་ངེས་པ་རྙེད་ཐུབ་ཡག་ཁག་པོ་ཞིག་རེད། ཨ་ནི་ལམ་གྱི་བདེན་པ་ངེས་པ་རྙེད་ཐུབ་ཡག་ཁག་པོ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་གང་ལྟར་ཅིག་ཕར་ཐོས་བསམ་གྱི་ཐོག་ནས་བོད་ཀྱི་གཏན་ལ་ཕབ་ནས་ཡོང་པའི་སྐབས་ལ་ཡང་སྟོང་ཉིད་ཀྱི་ལྟ་བ་དེ་སྔོན་ལ་གལ་ཆེན་པོ་ཞིག་རེད་ཤག་དེ་ཡང་བཞི་བརྒྱ་པའི་ནང་འདི་གསུངས་ཡོད་རེད། དེ་ཡང་བཞི་བརྒྱ་པའི་ནང་ལ་ཡ། ཨཱརྱ་དེ་བའི་བཞི་བརྒྱ་པའི་ནང་ལ། སངས་རྒྱས་ཀྱིས་གསུངས་ལྐོག་གྱུར་ཆོས། གང་ཞིག་ཐེ་ཚོམ་སྐྱེ་འགྱུར་བ། དེ་ཡིས་སྟོང་པ་ཉིད་བསྟན་ཏེ། འདི་ཉིད་ཁོ་ནར་ཡིད་ཆེས་བྱ། སངས་རྒྱས་ཀྱི་ཆོས་ལ་ཡ་སྔོན་ལ་ཅིག་དོགས་པ་རུ་ཡོད་བསྡད་པ་ཡག་པོ་མ་ཕྱིན་གྱི་ཕྱིན་པ་ཡིན་ན་སྔོན་ལ་སྟོང་ཉིད་ཀྱི་ལྟ་བ་བསམ་བློ་བཏང་དགོས་རེད། སྟོང་ཉིད་ཀྱི་ལྟ་བ་བསམ་བློ་བཏང་པ་ཡིན་ན། ཨེ་ནི། མ་རིག་པ་ད་གིན་ངས་ཟེར་ཡ་དེ། སྡུག་བསྔལ་བདེན་པ་ཟེར་ཡ་དེ་ངོ་འཕྲོད་ཡ། ཀུན་འབྱུང་བདེན་པ་ཟེར་ཡ་དེ་ངོ་འཕྲོད་ཡ། འགོག་པའི་བདེན་པ་ཟེར་ཡ་དེ་ངོ་འཕྲོད་ཡ། ལམ་གྱི་བདེན་པ་ཟེར་ཡ་དེ་ངོ་འཕྲོད་ཡ་ཅིག་ཡོང་གི་འདུག་ག་ཟེར་ད་རིན་པོ་ཆེ་རིན་པོ་ཆེ། ད་ཁོང་ཚོར་ཡང་བས་ཞུ་དགོས་མ་རེད་ད། ག་ཚོད་ཞུ། ཨ་ལས། ཨོ། As soon as you wish. Oh, okay. That will take about another 1.5 hour. Okay. C'è ancora un'ora e mezza. So, no. ས་དེ་འདྲ་ཡིན་དུས་ས་ནས་སྟོང་ཉིད་ཀྱི་ལྟ་བ་ཟེར་ཡ་འདི་སྔོན་ལ་སློབ་སྦྱོང་བྱེད་དགོས་རེད་ཤག་སྟོང་ཉིད་ཀྱི་ལྟ་བ་ལ་སློབ་སྦྱོང་བྱས་ནས། བདེན་གཉིས་ལ་ངེས་པ་རྙེད་པ་བྱུང་ན། བདེན་བཞི་ལ་ངེས་པ་རྙེད་ཡ་དེ་ཡོང་གི་རེད། ཚད་མས་དྲངས་པའི་ངེས་པ་རྙེད་ཡ་ད་ཡིན་པ་རེད་བསམ་པ་ཐོས་བྱུང་ཤེས་རབ་ཙམ་མ་ཡིན་པ། བསམ་བྱུང་གི་ཤེས་རབ་ཀྱི་ཐོག་ནས་བདེན་བཞི་ལ་ངེས་པ་རྙེད་ཡ་ཅིག་ཡོང་བ་ལ་བདེན་གཉིས་ལ་ངེས་པ་རྙེད་དགོས་འདུག་བ། ཙང་བདེན་གཉིས་ཟེར་ཡ་དེ་སྔོན་ལ་དོན་དམ་བདེན་པ་སྟོང་པ་ཉིད་ཟེར་ཡ་དེ་ངེས་པ་རྙེད་དགོས་ཡ་དེ་གལ་ཆེན་པོ་འདུག་བ། བྱས་ཙང་དེ་འདྲ་ཡིན་དུས། མཁན་ཆེན་ཞི་བ་འཚོས་སྟོང་ཉིད་ཀྱི་ལྟ་བ་སྔོན་ལ་ སྐྱེས་ནས་དེ་ནས་བྱང་ཆུབ་སེམས་སྐྱེ་གི་རེད་གསུང་ཡ་དེ་བདེན་པ་རེད། དེའི་ཁུངས་དེ་མགོན་པོ་ཀླུ་སྒྲུབ་རང་ཉིད་ཀྱིས་མཛད་པའི་བྱང་ཆུབ་སེམས་འགྲེལ་གྱི་ནང་ལ་ཡ། སྟོང་ཉིད་ཀྱི་ལྟ་བ་སྔོན་ལ་གཏན་ལ་ཕབ། སྟོང་ཉིད་ཀྱི་ལྟ་བ་གཏན་ལ་ཕབ་ནས་གཞུག་གུ་དེ། དེ་ལྟ་བུའི་སྟོང་པ་ཉིད་ཀྱི་གོ་བ་རྣལ་མ་བྱུང་བ་ཡིན་ན། ཨ་ནི་སྟོང་ཉིད་ལ་ཕྱིན་ཅི་ལོག་ཏུ་འཛིན་པའི་མ་རིག་པའི་གཞན་དབང་དུ་གྱུར་པའི་སེམས་ཅན་ལ་སྙིང་རྗེ་ངང་གིས་སྐྱེ་གི་རེད་གསུངས་འདུག་ག། ས་དེ་འདྲ་ཡིན་དུས། སངས་རྒྱས་བཅོམ་ལྡན་འདས་ཀྱི་ཆེད་དུ་བྱ་བའི་གདུལ་བྱ་དེ་དབང་རྣོན་ཡིན་དགོས་ཀྱི་རེད། བྱས་ཙང་དབང་རྣོན་ལ་ཡང་དག་པའི་ལྟ་བ་སྔོན་ལ་སྐྱེས། དེ་ལ་བརྟེན་ནས་ངེས་འབྱུང་དང་བྱང་ཆུབ་སེམས་སྐྱེ་ཡ་ཅིག་རེད་དེ་ཡོད་རེད། ད་ཡིན་ནའི་སྟོང་ཉིད་ཀྱི་ལྟ་བ་ལ་དམིགས་སུ་བཀར་ནས་ཨ་ནི་མྱོང་བ་སྟོན་ཡོང་དུས་མྱོང་བ་སྟོན་ཡ་དེ་ད་གཤམ་ལ་སླེབས་རེད་བ། གོ་རིམ་འདུག་ཟིན་ད། གོ་རིམ་ཅིག། ད་དེ་འདྲ། ད་ཤོ་ལོ་ཀ་དང་པོ་འདི་གི་ཨ་ནི། ད་རྩོམ་པ་དམ་བཅའ་བྱས་ཏེ་འདི་གི་ཨ་ནི་གཞུང་འཆད་པར་འགྱུར་བའི་གཞུང་གི་བརྗོད་བྱ་ག་རེ་ལབ་ན། རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན་ལབ་དུས་ངེས་འབྱུང་བྱས། རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ་ཟེར་ཏེ་བྱང་ཆུབ་སེམས་བྱས། སྐལ་ལྡན་ཐར་འདོད་རྣམས་ཀྱི་འཇུག་ངོགས་ཟེར་ཏེ་སྟོང་ཉིད་ཀྱི་ལྟ་བ་བྱས་ནས། འོ་ད་ལམ་གཙོ་གསུམ་པོ་འདི་འཆད་ཀྱི་ཡིན་ཟེར་ཅིག་གི། དོན་དག་དེ་འདྲ་ཕྱིན་པ་རེད། དེ་ཡང་རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན་ཟེར་ཏེ། རྗེ་རིན་པོ་ཆེ་གིས་རྟེན་འབྲེལ་བསྟོད་པའི་ནང་ལ་ཡ། ཁྱོད་ཀྱིས་ཇི་སྙེད་བཀའ་སྩལ་པ། རྟེན་འབྲེལ་ཉིད་ལས་བརྩམས་ཏེ་འཇུག། དེ་ཡང་མྱ་ངན་འདའ་ཕྱིར་ཏེ། ཞི་འགྱུར་མིན་མཛད་ཁྱོད་ལ་མེད། གོ་སོང་ངས། ལོ། དེ་སོང་ན། སངས་རྒྱས་བཅོམ་ལྡན་འདས་ཁྱོད་ཀྱིས། ཅིག་བཀའ། ཅིག་ཆོས་ཕུང་84000་ཟེར་ཡ་རོ། མང་པོ་ཞེ་པོ་ཅིག་གསུངས་བཞག་པ་དེ་ཡིས་དེ། རྟེན་འབྲེལ་ལས་བརྩམས་ཏེ་གསུངས་ཡོད་རེད། ག་རེ་ལབ་ན། བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་ཆོས་དེ་ཡིས་དེ། བཅོམ་ལྡན་འདས་རང་ཉིད་ཀྱིས་ད་མངོན་དུ་མཛད་བཞག་པའི་སངས་རྒྱས་ཀྱི་གོ་འཕང་དེ་ལ་འགོད་ཡག་གི་ཆེད་དུ་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས། སངས་རྒྱས་ཀྱི་གོ་འཕང་ཐོབ་ཡག་དེ་ཨེ་ནི། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་གཉེན་པོ་སྐྱེས་ནས་བས་ཡོངས་སུ་སྤངས་བཞག་པ་ད་དེ་འདྲ་ཅིག་ལ་ཆགས་ཀྱི་ཡོད་པ་ཡིན་དུས་ཙང་ནས་ཨེ་ནི་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་སྤོང་བྱེད་ཀྱི་ལམ་དེ་གི་དེ་ལ་ལམ་དེ་དང་འབྲེལ་ནས་ཆོས་ཕུང་84000་ཚང་མ་འབྲེལ་ཏེ་ཡོད་རེད། དེ་དང་འབྲེལ་ནས་གསུངས་ཡོད་རེད། ཁྱོད་ཀྱིས་ཇི་སྙེད་བཀའ་སྩལ་པ། རྟེན་འབྲེལ་ཉིད་ལས་བརྩམས་ཏེ་འཇུག། དེ་ཡང་མྱ་ངན་འདའ་ཕྱིར་ཏེ། ཞི་འགྱུར་མིན་མཛད་ཁྱོད་ལ་མེད། ཟེར་ནས་གསུངས་བཞག། དེ་ཡང་ཡིན་ན། མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རིན་ཆེན་ཕྲེང་བའི་ནང་ལ་ཨེ་ནི། བསྒྲུབ་བྱ་ལ་ཨེ་ནི་གནས་སྐབས་མངོན་མཐོ་མཐར་ཐུག་ངེས་ལེགས་གཉིས་བཤད། གནས་སྐབས་མངོན་མཐོ་སྒྲུབ་ཡག་དེ་རྒྱུ་འབྲས་ཀྱི་རྟེན་འབྱུང་དེ་བྱས། མཐར་ཐུག་ངེས་ལེགས་སྒྲུབ་ཡག་དེ་བརྟེན་ནས་བཏགས་པའི་རྟེན་འབྱུང་དེ་བྱས། ཨོ། དེ་ལྟ་བུའི་རྟེན་འབྲེལ་ཉིད་ལས་བརྩམས་ཏེ་གསུངས་ཡོད་རེད། སློབ་དཔོན་ཀ་མ་ལ་ཤཱི་ལ་མཁན་ཆེན་ཞི་བ་འཚོའི་སྲས་ཀྱི་ཐུ་བོ་ཡང་བོད་ལ་གདན་ཞུ་གནང་ནས་ཕེབས་པ་རེད། སློབ་དཔོན་ཀ་མ་ལ་ཤཱི་ལས་འདི་གསུངས་འདུག་བ། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཕུང་འདི་ཚང་མ་ལོ་དེ་ཁོ་ན་ཉིད་ལ་གཞོལ་བ། དེ་ཁོ་ན་ཉིད་ལ་འབབ་པ། དེ་ཁོ་ན་ཉིད་ལ་བབ་པ་ཞིག་རེད། དེ་ཁོ་ན་ཉིད་ལ་གཞོལ་བ་ཟེར་ཡ་དེ་མགོན་པོ་ཀླུ་སྒྲུབ་ཀྱིས་ཆོས་ཉིད་བསྟོད་པའི་ནང་ལ་གསུངས་པ་ནང་བཞིན་གྱི་མི་རྟག་སྡུག་བསྔལ་སྟོང་པ་ཞེས་བྱ་བ་གསུམ་པོ་སེམས་སྦྱོང་བྱེད། མི་རྟག་པ་དང་སྡུག་བསྔལ་བ་དང་བདག་མེད་རགས་པ་དེ་སེམས་སྦྱོང་བྱེད་རེད། མཆོག་ཏུ་སེམས་ནི་སྦྱོང་བྱེད་པ། སྟོང་ཉིད་རང་བཞིན་མེད་པ་ཡིན། སེམས་སྦྱོང་བྱེད་ཀྱི་ཐབས་མཆོག་ཏུ་གྱུར་པ་དེ་རང་བཞིན་མེད་པའི་སྟོང་ཉིད་ཀྱི་ལྟ་བ་དེ་རེད་ཅེས་གསུངས་བཞག། བྱས་ཙང་ད་དེ་གཅིག་པ་རེད། དེ་ཁོ་ན་ཉིད་ལ་འབབ་པ་ཟེར་ཏེ་མི་རྟག་པ་དང་སྡུག་བསྔལ་བ་ལ་སོགས་པ་གསུངས་པ་འདི་ཡིས་ཏེ་དེ་ཁོ་ན་ཉིད་ལ་འབབ་པ་བྱེད་པ་རེད། མ་དེ་ཁོ་ན་ཉིད་ལ་གཞོལ་བ་ཟེར་ཏེ་རེད། གཞོལ་བ། གཞོལ་བ། དཔེར་ན། གཙང་པོའི་ཆུ་རྒྱ་མཚོ་ལ་གཞོལ་བ་ཟེར་ཞེས་པ། རྒྱ་མཚོ་ལ་འབབ་པ། བྱས་ཙང་ཀ་དེ་ཁོ་ན་ཉིད་ལ་གཞོལ་བ་ཞིག་རེད། ད་བདག་མེད་རགས་པ་བསྟན་པ་དེ་ཚོའི་གྲས་དེ་དེ་ཁོ་ན་ཉིད་ཇི་མ་ཇི་བཞིན་བཤད་ཀྱི་ཡོད་མ་རེད་དེ། ཡིན་ནའི་བདག་མེད་པའི་ཕྱོགས་ཀྱི་ད་ལྟ་བ་ཡིན་དུས་ཙང་ནས་བདག་མེད་པ་ལ་ནི་འབབ་པ་རེད། ད་དེ་ནས་རང་བཞིན་མེད་པའི་ལྟ་བ་ཕྱིན་ཅི་མ་ལོག་པ་སྟོན་མཁན་གྱི་ཤེར་ཕྱིན་གྱི་གཞུང་ལྟ་བུ་དེ་ནི་དེ་ཁོ་ན་ཉིད་ལ་བབ་པ་རེད། ཙང་དེ་འདྲ་ཡིན་དུས་རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན་ཟེར་ཡ་དེ་གང་ལྟར་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་ཆོས་དེ་ཡིན་དེ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་འགོད་ཡག་ཆེད་དུ་གསུངས་པ་ཞིག་རེད། དེ་འདྲ་ཡིན་དུས་ཙང་ནས། རྒྱལ་བའི་གསུང་རབ་ཀྱི་སྙིང་པོ་དེ་ཐར་པ་དོན་གཉེར་གྱི་ད་བློ་སྐྱེས་པའི་སྒོ་ནས་ཐར་པ་སྒྲུབ་ཡག་དེ་ཆགས་བསྡད་ཡོད་རེད་ཅེས་གསུངས། རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ་ཟེར་ཡག་དེ་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་ཟེར་ཡག་དེ་ད་དངོས་གནས་ཅིག་ཚོགས་བདེ་བླག་ཏུ་རྫོགས་པར་བྱེད་ཡག་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་གནས་སྐབས་དང་མཐར་ཐུག་གི་འདོད་དོན་ཡིད་བཞིན་དུ་སྐོང་བར་བྱེད་ཡག་ཟེར་མཁན་དེ་ཨེ་ནི་ཐམས་ཅད་མཁྱེན་པའི་གོ་འཕང་གང་ལྟར་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་མངོན་དུ་བྱེད་ཡག་ཅིག་བྱུང་བ་ཡིན་ན་དེ་ཡིན་པ་ཡིན་དུས་ཙང་ནས་དེ་སྒྲུབ་བྱེད་ཀྱི་ཐབས་གཙོ་བོ་དེ་བྱང་ཆུབ་སེམས་ཡིན་པ་རེད། དེ་འདྲ་ཡིན་དུས་རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ། སྐལ་ལྡན་ཐར་འདོད་རྣམས་ཀྱི་འཇུག་ངོགས་ཟེར་ཡག་དེ། ཐར་པ་འདོད་པའི་གང་ཟག་གིས་ཉོན་མོངས་སྤང་དགོས་ཡོད་རེད། ཉོན་མོངས་སྤོང་བྱེད་ཀྱི་དངོས་ཀྱི་གཉེན་པོ་དེ་བྱམས་པ་སྒོམ་པ་དང་སྙིང་རྗེ་སྒོམ་པ་མ་རེད། ཉོན་མོངས་ཀྱི་དངོས་ཀྱི་གཉེན་པོ་དེ་བདག་མེད་རྟོགས་པའི་བློ་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཐར་འདོད་རྣམས་ཀྱི་འཇུག་ངོགས་སམ། ཐར་འདོད་ཀྱི་ཞི་སྒོ་གཉིས་པ་མེད་པར་ཞི་སྒོ་གཅིག་པུ་དེ་རེད་ཅེས་གསུང་གི་ཡོད་རེད། ད་དེ་ནས་ངེས་འབྱུང་གི་བསམ་པ་ཟེར་ཡ་ངེས་པར་འབྱུང་བ་ཟེར་ཡ་དེ་གང་ལས་ངེས་པར་འབྱུང་བ། གང་དུ་ངེས་པར་འབྱུང་བ། ཅེས་བཞག་ཐུབ་འདུག་བ། གང་ལས་ངེས་པར་འབྱུང་ཟེར་ལབ་ན། ཉོན་མོངས་པའི་གཞན་དབང་ཅན་གྱི་ད་འཁོར་བ་ཟེར་ནའི་འདྲ། ཉོན་མོངས་ཀྱི་གཞན་དབང་ཅན་གྱི་སྐྱེ་བ། ད་དེ་འཁོར་བ་བཞག་ར། སྡུག་བསྔལ་འཁོར་བ་ཅན་ཕུང་པོ་རྣམ་འགྲེལ་ནས་གསུངས་པ་ནང་བཞིན་གྱི། ག་རེ་ཟ། བཅོམ་ལྡན་འདས་ཀྱིས་འདུ་བྱེད་ཀྱི་སྡུག་བསྔལ་ཟེར་ནས། ད་ལྟ་བདེན་བཞི་གསུངས་པའི་ཁ་ཐུག་ལ་ཡ་སྡུག་བསྔལ་ཤེས་པར་བྱ་ཞེས་གསུངས་འདུག་བ། སྡུག་བསྔལ། བདེན་བཞི་གསུང་སྟངས་དེ་སྔོན་ལ་བདེན་བཞིའི་ངོ་བོ་ལ་འདས་པ་ཟེར་གཅིག་གསུངས། དེ་ནས་བདེན་བཞིའི་བྱ་བ་ལ་འདས་པ་ཟེར་གཅིག་གསུངས། བདེན་བཞི་ཤེས་ནས་དེ་ལ་བྱ་བའམ། བླང་བར་བྱ་བ་དང་དོར་བར་བྱ་བའི་བྱ་བ་ག་འདྲ་བྱེད་དགོས་ལབ་ན། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ་ཟེར་ནས། དེ་བྱ་བ་ལ་འདས་པ་ཟེར་བྱས། དེ་ནས་བདེན་བཞི་ལ་བླང་དོར་གྱི་བྱ་བ་ཚུལ་བཞིན་དུ་སྤྱད་པ་ཡིན་ན་དེའི་འབྲས་བུ་ག་རེ་ཡོང་གི་རེད་ལབ་ན། ཨེ་ནི་སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད་ཞེས་སོགས་གསུངས་ནས། སྡུག་བསྔལ་ཟད་པའི་སྐབས་ལ་སྡུག་བསྔལ་སླར་ཤེས་པར་བྱ་ཡ་ཡོད་མ་རེད། ཀུན་འབྱུང་སྤངས་ཚར་དུས་ཙང་ནས་སླར་སྤང་བར་བྱ་ཡ་ཡོད་མ་རེད་ཟེར། ད་བདེན་བཞི་ལ་བླང་དོར་འཇུག་ལྡོག་བྱས་པའི་འབྲས་བུ་དེ་གསུང་གི་ཡོད་རེད། ཡང་དེ་དང་ཆབས་ཅིག་དེ་བདེན་བཞི་བྱ་བ་འབྲས་བུ་དང་བཅས་པ་ལ་འདས་པ་ཟེར་ཡ་དེ་གིས་ཡང་དོན་དམ་བདེན་པ་ལ་ཡང་འཇུག་ཡ་ཅིག་གསུང་གི་ཡོད་རེད། བྱས་ཙང་འོ་ད་དེ་བཅོམ་ལྡན་འདས་ཀྱིས་སྡུག་བསྔལ་ཤེས་པར་བྱ་གསུངས་བཞག་སྡུག་བསྔལ་དེ་སྡུག་བསྔལ་གྱི་སྡུག་བསྔལ་ལ་བརྩིས་པ་ཡིན་ན་དུད་འགྲོས་ཤེས་ཀྱི་ཡོད་རེད་པ་ད། སྡུག་བསྔལ་གྱི་སྡུག་བསྔལ་དེ་ཐམས་ཅད་དུད་འགྲོ་ལ་ཡོད་རེད་པ། བྱས་ཙང་དེ་འདྲ་ཡིན་དུས་བཅོམ་ལྡན་འདས་ཀྱིས་སྡུག་བསྔལ་ཤེས་པར་བྱ་དགོས་རེད་ཟེར་ནས་གལ་ཆེན་པོ་ཅིག་གསུང་ཡ་དེ་གཙོ་བོ་འདུ་བྱེད་ཀྱི་སྡུག་བསྔལ་ལ་གསུང་གི་ཡོད་རེད། དེ་ཡང་རྣམ་འགྲེལ་ལས་འདུ་བྱེད་སྡུག་བསྔལ་ལ་དགོངས་ནས་སྡུག་བསྔལ་ཉིད་དུ་གསུངས་པ་ཡིན་གསུངས་ཤག་རྣམ་འགྲེལ་གྱི་རྩ་བ་དེ། རྣམ་འགྲེལ་གྱི་ཚིག་དེ། ད་དེ་འདྲ་ཡིན་དུས་ཙང་ནས་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡ་དེ་ག་འདྲ་ཞིག་ཟེར་བ་རེད་ལབ་ན། ཉོན་མོངས་པའི་གཞན་དབང་ཅན་གྱི་སྐྱེ་བ་དེ་ལ་ཟེར་གྱི་འདུག་བ། ཉོན་མོངས་པའི་གཞན་དབང་ཅན་གྱི་ཕུང་པོའི་སྐྱེ་བ་དེ། བྱས་ཙང་ཀ་གང་ལས་འབྱུང་ལབ་ན་དེ་ལས་ཐར་འདོད། དེ་ལས་ངེས་པར་འབྱུང་བའམ། དེ་ལས་གྲོལ་འདོད་ཀྱི་བསམ་པ་ཅིག་ལ། ད་བྱས་ཙང་དེ་འདྲ་ཡིན་དུས་ལས་ཉོན་གྱི་གཞན་དབང་ཅན་གྱི་སྐྱེ་བའི་ཕུང་པོ་ལས་འབྱུང་བ། གང་ལས་འབྱུང་ཟེར་ན། གང་དུ་འབྱུང་ལབ་ན། ལས་ཉོན་གྱི་གཞན་དབང་ཅན་གྱི་ཕུང་པོ་སྐྱེ་ཡག་གི་རྩ་བའི་རྒྱུ་དེ་མ་རིག་པས་བྱས་པ་ཡིན་དུས། མ་རིག་པ་སྤངས་པའི་བྲལ་བ་དེ་མངོན་དུ་བྱས་ཡོང་དུས་གང་དུ་འབྱུང་བ་ཟེར་ཡ་དེ། ཤེས་སོང་ང་། གང་གིས་འབྱུང་བ་ཟེར་ལབ་ན། མ་རིག་པའི་དངོས་ཀྱི་གཉེན་པོ་སྟོང་ཉིད་རྟོགས་པའི་ལྟ་བ། དེའི་གཞི་རྟེན་ཨེ་ནི་ཞི་ལྷག་ཁ་ས། དེའི་གཞི་རྟེན་ཞི་གནས། དེ་གཉིས་ཀྱི་གཞི་རྟེན་ཚུལ་ཁྲིམས་ཀྱི་བསླབ་པ་བྱས་ནས་བསླབ་པ་གསུམ་ལ་བརྟེན་ནས་ཨེ་ནི་ངེས་པར་འབྱུང་བར་བྱེད་དགོས་རེད། དེ་འདྲ་ཞིག་འདུག་བ། ངེས་འབྱུང་ཟེར་ཡ་དེ། གང་ལྟར་སྡུག་བསྔལ་གྱི་སྡུག་བསྔལ་ལས་ཡིད་སུན་པ་ཙམ་དུད་འགྲོ་ལ་ཡོད་རེད། འགྱུར་བའི་སྡུག་བསྔལ་ལས་ཡིད་སུན་པ་ཚངས་པའི་ཐེག་པ་ཚོ་ལ་ཡོད་རེད། སྐབས་འདིར་འདུ་བྱེད་ཀྱི་སྡུག་བསྔལ་ལས་ཡིད་འབྱུང་བ་ཅིག་དགོས་ཀྱི་རེད་ཅེས་གསུང་གི་ཡོད་རེད། ད་དེ་འདྲ་འདྲ་བའི་ངེས་འབྱུང་དེ་དགོས་རེད། ངེས་འབྱུང་དེ་མེད་ན་ཐར་པ་དོན་གཉེར་བློ་ཡོང་གི་མ་རེད་ཟེར་ནས་ད་དེ་གསུངས། ད་འོ་ན་ངེས་འབྱུང་ག་འདྲས་སྒྲུབ་དགོས་རེད་ལབ་ན། ད་འདི་དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། ཡིད་ལ་གོམས་པས་ཚེ་འདིའི་སྣང་ཤས་ལྡོག། ད་ངེས་འབྱུང་ལ་ཡ་ཚེ་འདིའི་སྣང་ཤས་ལྡོག་ཡག་དང་ཕྱི་མའི་སྣང་ཤས་ལྡོག་ཡག་གཉིས་བྱས། ཚེ་འདིའི་སྣང་ཤས་ལྡོག་ཡག་ལ་ཡ་ང་རང་ཚོ་མི་ལུས་འདི་པའི་རྣམ་དཔྱོད་དང་ལྡན་པ་ཡིན་པ། ད་མི་ལུས་ཀྱི་རྣམ་དཔྱོད་ནང་བཞིན་ཅིག་རྟེན་གཞན་དག་ལ་ཕལ་ཆེར་ཡོད་མ་རེད། ད་ང་ཚོ་མཐོང་ཆོས་ལ་བརྩིས་པ་ཡིན་ན་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་མི་ཡི་ལུས་རྟེན་འདི་ནུས་པ་ཆེན་པོ། ལེགས་སྦྱར་སྐད་ལ་ཡ་པུ་རུ་ཁ། པུ་རུ་ཤ། པུ་རུ་ཤ་ཟེར་དུས་ཙང་ནས་ནུས་པ་དང་ལྡན་པ་ཟེར་གྱི་འདུག་ག། ནུས་པ་དང་ལྡན་པ། བྱས་ཙང་ང་རང་ཚོ་མི་ལུས་འདི་ནུས་པ་དང་ལྡན་པ་རེད། ནུས་པ་དང་ལྡན་པ་ཟེར་ཡ་དེ་ལུས་པོའི་ནུས་པ་སྐད་བཤད་དགོས་མ་རེད། ལུས་པོའི་ནུས་པ་སྟག་དང་གླང་ཆེན་དང་དེ་ཚོ་གྲས་ཤིག་དང་ནུས་པ་ཆེ་གི་འདུག་ག། ད་ང་ཚོས་དེ་ཡང་ད་ནུས་པ་ཆེ་བ་ཟེར་ག་རེ་ཟེར་ན་ཀླད་པ་དེ་ནུས་པ་ཆེ་ཡོད་རེད། ང་ཚོ་མི་ལུས་འདི་ནུས་པ་དང་ལྡན་པ་རེད། བྱས་ཙང་ང་ད་ད་གིན་ཞུས་པ་ནང་བཞིན་གྱི་མི་ལུས་ཀྱི་མིང་ལ་ཡ་མིང་གཞན་ཅིག་མངོན་པར་མཐོ་བ་ཟེར་གྱི་འདུག་ག། ད་ལུས་མངོན་པར་མཐོ་བ་ནང་བཞིན་ངག་དེ་མངོན་པར་མཐོ་བ་ཅིག་བྱེད་དགོས་ཀྱི་རེད། སྤྱིར་བཏང་ཕལ་ཆེར་ངག་དེ་རྣམ་པར་མཐོ་བ་རེད། ག་རེ་ཟེར་ལབ་ན་དུད་འགྲོ་གཞན་དག་ལ་ཚིག་བཤད་བཤད་ཡོད་རེད། ཅིག་ཡང་ད་ག་རེ་ཝེལ་རེད་པས། ཝེལ་དེ་འདྲའི་རིགས་ཁ་ཤས་ཁ་ཤས་ལ་ཡ་ཁོང་ཚོ་ལེང་གུ་ཅིག་འདུག་འདུག་ག། པིའོ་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 ཟེར་སོང་འདྲ་ཅིག་ལེང་གུ་ཅིག་མ་གཏོགས་ཞེ་དྲག་གི་དེ་གས་ཡོད་མ་རེད། ཨ་ནི་བྱིའུ་དེ་ཚོའི་གྲས་ལ་ཁོ་རང་ཚོ་ལེང་གུ་ཅིག་ཡོད་ཡོད་རེད། ཉེན་ཁ་བྱུང་ན་སྐད་མི་འདྲ་རུ་ཅིག། སྐྱིད་པོ་བྱུང་ན་སྐད་མི་འདྲ་རུ་ཅིག། ཞི་མི་ལའི་སྐད་རུ་ཏོག་ཙམ་འདུག་ག། ཡིན་ནའི་མིའི་ངག་ནང་བཞིན་གྱི་དཔེ་དེ་བརྗོད་བྱ་སྣ་ཚོགས་པ་སྟོན་ཐུབ་མཁན་ཅིག་མི་འདུག་ག། བྱས་ཙང་ཀ་ང་ཚོའི་ངག་དེ་མངོན་པར་མཐོ་བ་ཅིག་རེད་འདུག་ག། ད་ག་ནང་བཞིན་གྱི་ང་ཚོའི་ཡིད་བློ་དེ་རྣམ་དཔྱོད་ཕྲ་མོ་བྱས་བྱས། རྣམ་དཔྱོད་བཀྲ་པོ་བྱས་བྱས། དེ་གིས་ང་ཚོའི་ཡིད་བློ་དེ་མངོན་པར་མཐོ་བ་ཞིག་རེད་པ། ད་ལུས་མངོན་པར་མཐོ་བ་དང་ངག་མངོན་པར་མཐོ་བ་དང་ཡིད་མངོན་པར་མཐོ་བ་དེ་སྡིག་པ་ལ་བཀོལ་བ་ཡིན་ན་ད་ཐབས་སྡུག་རེད་པ། ཤེས་སོང་ཨ། ལུས་ཀྱི་སྒོ་ནས་ཉེས་པ་བསགས་ཡ། ངག་གི་སྒོ་ནས་ཉེས་པ་བསགས་ཡ། ཡིད་ཀྱི་སྒོ་ནས་ཉེས་པ་བསགས་ཀྱི་བསྡད་ན། ཨ་ནི་ལུས་ངག་ཡིད་གསུམ་མངོན་པར་མཐོ་བ་མ་བྱུང་བ་རེད་པ་ད། ཤེས་སོང་ཨ། བྱས་ཙང་ཀ་དེ་འདྲ་ཡིན་དུས་ཕྱིའི་ལྟོ་གོས་འདུ་འཛི་རྐྱང་རྐྱང་བསམ་བློ་བཏང་བསྡད་ན་དུད་འགྲོ་དང་གཅིག་པ་རེད། ལུས་མངོན་པར་མཐོ་བ་བྱུང་མ་སོང་ཨ། ཤེས་སོང་ཨ། ཨ་ནི་ངག་མངོན་པར་མཐོ་བ་ཟེར་ནས་ང་རང་ཚོའི་མིའི་སྐད་དེ་འདྲས་ཀྱི་ཕ་གི་ཟབ་པོ་རུ་རྒྱ་ཆེན་པོ་ཞིག་ཡོད་བསྡད་པ་འདི་ཆགས་སྡང་གི་གཞན་དབང་ལ་བཏང་ན་ངག་མངོན་པར་མཐོ་བ་བྱུང་མ་སོང་ཨ། ང་ཚོའི་ངག་འདི་གིས་མི་ལ་ཕན་ཡག་ཡོད་བསྡད་པ། མི་ལ་ཡ་གཅིག་དངོས་གནས་འཕྲལ་དུ་ཡིན་ནའི་བདེ་བ། ཕུགས་ལ་ཡིན་ནའི་ཕན་པ་གཅིག་གི་ངག་ཚིག་བེད་སྤྱོད་བྱས་པ་ཡིན་ན་ངག་མངོན་པར་མཐོ་བ་རེད་པ་ཡ། ད་ག་ནང་བཞིན་གྱི་ཡིད་མངོན་པར་མཐོ་བ་ཟེར་ལབ་ནི་གཞན་ཕན་གྱི་བློ་དང་། Biased compassion དུད་འགྲོ་ལ་ཡོད་པ་བྱས། Unbiased compassion མི་རྐྱང་རྐྱང་མ་གཏོགས་བྱེད་ཐུབ་ཡ་མི་འདུག་ག། ས་དེ་འདྲའི་ཡིན་དུས་ཙང་ནས་ང་ཚོ་ཡིད་མངོན་པར་མཐོ་བ་བྱེད་ཀྱི་ཡིན་ན། ཕྱོགས་ལྷུང་གི་ཞེན་ཆགས་མེད་པ། ཕྱོགས་ལྷུང་མེད་པའི་ཀུན་ལ་ཕན་བདེ་སྒྲུབ་ཡག་གི་བློ་ཅིག་སྒྲུབ་ཐུབ་ན་ད་དེ་ཡིད་མངོན་པར་མཐོ་བ་རེད་འདུག་ག། ད་འདི་དལ་འབྱོར་ཟེར་ཡ་དེ་མངོན་མཐོའི་ལུས་ཟེར་ཡ་དེ་བཤད། དལ་འབྱོར་རྙེད་པར་དཀའ་བ་ཟེར་ཡ་དེ་ད་non-theistic ད་རི་ལི་ཇན་གྱི་law of causality, cause and effect, cause and effect རྒྱུ་དང་འབྲས་བུ་གི་བཤད་པ་རེད་པ། ད་དེ་འདྲ་ཡིན་དུས་ཙང་ནས་མངོན་མཐོའི་འབྲས་བུ་མངོན་མཐོའི་ལུས་བཟང་པོ་དེ་འདྲ་ཅིག་ད་ནང་པའི་གཞུང་ནས་འདི་གསུང་གི་ཡོད་རེད། མངོན་མཐོའི་ལུས་དེ་ལ་དལ་བ་བརྒྱད་དང་འབྱོར་པ་10་བྱས་ནས་དལ་འབྱོར་གྱི་ཆོས་18་ཞེས་གསུང་གི་ཡོད་རེད། བྱས་ཙང་ཀ་འབྲས་བུ་མི་ལུས་དལ་བ་བརྒྱད་དང་འབྱོར་པ་10་བྱས་ནས་ཁྱད་ཆོས་18་ལྡན་བསྡད་མཁན་གྱི་ལུས་ཅིག་ཡིན་དུས། དེ་ཐོབ་ཡག་གི་རྒྱུ་དེ་དེ་ལ་དཔག་པ་ཅིག་གི་རྒྱུ་ཡང་རྣམ་གྲངས་མང་པོ་ཅིག་སྒྲུབ་དགོས་ཡག་རེད། ས་དེ་འདྲ་ཡིན་དུས་ཙང་ནས་རྒྱུ་རྣམ་གྲངས་མང་དེའི་ཚོད་ཀྱི་རྒྱུ་དེ་སྒྲུབ་དཀའ་བ་རེད་བ། གཉིས་ནས། ཉོན་མོངས་འདི་དལ་འབྱོར་གྱི་ཆོས་18་དེ་སྒྲུབ་ཡག་གི་རྒྱུ་མང་ཆེ་དེ་གཞན་ལ་ཕན་པའི་བློའི་ཐོག་ནས་ཡོང་བཞིན་པ་རེད་འདུག་བ། གཞན་ལ་གནོད་པའི་ ལུས་ངག་ཡིད་གསུམ་གྱི་ལས་དེ་ཚོ་གྲས་དེ་གང་ལྟར་ཨེ་ནི་མི་ཁོམ་པ་ལ་སྐྱེ་ཡ་དང་དེ་འདྲས་རེད་མ་གཏོགས་དལ་འབྱོར་གྱི་ལུས་རྟེན་ཐོབ་ཡ་ཁག་པོ་འདུག་བ། བྱས་ཙང་ང་རང་ཚོའི་བློ་ལ་ཉོན་མོངས་དུག་གསུམ་ལ་གོམས་པའི་དབང་གིས་རྩོལ་བ་བྱེད་དགོས་མི་འདུག་ག། ག་ས་གཏི་མུག་མེད་པ། ཞེ་སྡང་མེད་པ། ད་ག་ནང་བཞིན་གྱི་ཆགས་པ་མེད་པ་ཟེར་ཡག་གི་དེ་འདྲས་ཀྱི་བློ་གཅིག་ཡོང་ཡག་དེ་ཏོག་ཙམ་གོམས་ན་མ་གཏོགས་བསམ་བཏང་ན་མ་གཏོགས་ཡོང་གི་མི་འདུག་ག། ས་དེ་འདྲས་ཡིན་དུས་ཙང་ནས་དུག་གསུམ་མེད་པའི་དགེ་བའི་རྩ་བ་དེ་འདྲས་ཀྱི་ཐོག་ནས་ད་ཡོང་བསྡད་ཡག་གི་ལུས་ངག་གི་ཡིད་གསུམ་གྱི་ལས་དེ་ཚོ་གྲས་ཏོག་ཙམ་སྒྲུབ་དཀའ་བ་རེད་བ། ཉོན་མོངས་དུག་གསུམ་གྱི་དབང་གིས་ཡོང་བསྡད་ལས་དེ་ཡིན་ཏེ་འབད་རྩོལ་དགོས་ཀྱི་མི་འདུག་ག། རང་ངང་གིས་ཡོང་གི་འདུག་ག། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དལ་འབྱོར་གྱི་ལུས་རྟེན་ཚང་ཡག་གི་རྒྱུ་དེ་སྒྲུབ་ཁག་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཇི་ཙམ་གྱི་རྒྱུ་དེ་སྒྲུབ་དཀའ་བ་ཡིན་པ་དེའི་ཚོད་ཀྱིས་འབྲས་བུ་དལ་འབྱོར་དེ་རྙེད་དཀའ་བ་རེད། འོ་ད་འདི་བཤད་ཡོད་རེད། དལ་འབྱོར་རྙེད་དཀའ། རྙེད་དཀའ་བ་ཙམ་དུ་མ་ཟད་པའི་དལ་འབྱོར་གྱི་ཚེ་ལ་ཡིད་བརྟན་ཡོད་མ་རེད། སྤྱིར་འཆི་བར་ངེས་པ་རེད། ནམ་འཆིའི་ངེས་པ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ད་ད་ལྟ་ཅིག་སོ་སོ་སེམས་འདི་བཟང་པོ་ཅིག་ལ་ཕར་བསྒྱུར་ནས་གཞན་ཕན་གྱི་བློ་ལ་ཕར་བསྒྱུར་བ་མ་གཏོགས་གཞན་ལ་གནོད་པའི་ཕྱོགས་ལ་ཡང་བློ་དེ་གཏང་རྒྱུ་ཡོད་མ་རེད། ད་འདི་བཤད་ཀྱི་ཡོད་རེད། དེ་འདྲའི་འདི་ནང་པ་གཅིག་པོ་མ་རེད། ཆོས་ལུགས་ཚང་མ་ལོག་གཅིག་པ་རེད་འདུག་བ། གཞན་ལ་ཕན་བདེ་སྒྲུབ་ཡ། གཞན་ལ་གནོད་པ་མི་བྱེད་ཡ། རེད་བ། གཞན་ལ་ཅིག་ད་མགོ་སྐོར་བཏང་ཡ། དབང་ཡོད་བཤད་ཡ། གཡོ་སྒྱུ་བཤད་ཡ། ད་དེ་འདྲ་མ་བྱེད་པ་བྱས། དྲང་པོ་དྲང་བཞག་བྱས་གཞན་ལ་ཕན་བཏགས་ཡ། ད་དེ་ཆོས་ལུགས་ཚང་མ་ནང་ལ་གསུང་གི་འདུག་བ། དེ་འདྲ་རེད་ཤག། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། ཡིད་ལ་གོམས་པས་ཚེ་འདི་སྣང་ཤས་ལྡོག། ད་འདི་བསམ་ཡོང་དུས་ཙང་ནས་ཚེ་འདི་རྐྱང་རྐྱང་གི་རྒྱུ་ནོར་ལོངས་སྤྱོད་གཏམ་སྙན་གྲགས་འདི་གྱིས་དེ་ཚེ་འདི་ལ་མ་གཏོགས་ཕན་ཡག་གི་མི་འདུག་བ། ར་དེའི་དེ་རླབས་ཆེན་པོ་གང་མི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ཚེ་འདིའི་སྣང་ཞེན་ལྡོག་ཡག་བཤད་པ་རེད། ད་འཇིག་རྟེན་ཆོས་བརྒྱད་ཟེར་ལབ་ནས། བསྟོད་ན་དགའ། སྨད་ན་མི་དགའ། རྙེད་པ་བྱུང་ན་དགའ། རྙེད་པ་མ་བྱུང་ན་མི་དགའ་བ། ཨེ་ནི་བདེ་ན་དགའ། སྡུག་ན་མི་དགའ་བ། ད་ག་ནང་བཞིན་གྱི་ཨེ་ནི་སྙན་གྲགས་བྱུང་ན་དགའ། སྙན་གྲགས་མ་བྱུང་ན་ངན་སྨྲས་བྱུང་ན་མི་དགའ་བ། དེ་འདྲས་ཀྱི་འཇིག་རྟེན་གྱི་ཆོས་བརྒྱད་ཟེར། ད་འདི་གི་རྣམ་རྟོག་གི་གཞན་དབང་ལ་མི་གཏོང་བ། སོ་སོའི་ངོས་ནས་བསམ་པ་རྣམ་དག་དཔང་པོ་གཉིས་ཀྱི་གཙོ་བོ་བཟུང་བྱས་པ་རེད། སོ་སོ་དཔང་པོ་བྱེད་ཐུབ་ཡ་ཅིག་དགོས་རེད། འོ་ད་ངའི་ངོས་ནས་ལྷག་བསམ་རྣམ་དག་བྱེད་ཀྱི་ཡོད། འགྱོད་པ་མེད་བསམ་པ་ཅིག་སོ་སོའི་ངོས་ནས་དཔང་པོ་འཕེར་ཅིག་དགོས་རེད། རེད་བ། མིའི་དཔང་པོ་ཟེར་ཡ་དེ་མི་འདྲ་ཆགས་པོ་བྱས་བསྡད་ན་མིས་མ་ཤེས་པ་བྱས། མི་ཁོ་ཡག་པོ་རེད་ཟེར་བསྡད་ཡ་ཞིག་ངོ་ཐོག་རང་སོ་སོའི་སེམས་ཀྱི་གཏིང་དེ་བསམ་བློ་འདྲ་མི་འདྲ་ཞིག་ཡོད་པ་ཡིན་ན། ཨ་ནི་མིས་དེ་ཤེས་ཀྱི་མ་རེད། སོ་སོས་ཤེས་ཀྱི་རེད་བ། རང་བློ་རང་ལ་ལྐོག་ཏུ་མ་གྱུར་པ་ཡིན་དུས་ཙང་ནས། དེ་འདྲ་ཡིན་དུས་རང་བློ་རང་ལ་ལྐོག་ཏུ་མ་གྱུར་པ་ཡིན་དུས་སོ་སོའི་བསམ་བློ་ག་འདྲ་ཞིག་གཏང་གི་ཡོད་མེད། བྱེད་སྟངས་ག་འདྲ་ཞིག་ཡོད་མེད་སོ་སོས་ཤེས་ཀྱི་རེད། དེ་དངོས་གནས་དྲང་གནས་ཀྱི་དཔང་པོ་འཕེར་བྱེད་དགོས་རེད། ཨ་དེ་གསུང་གི་ཡོད་རེད། ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་རྣམས། ཡང་ཡང་བསམ་ན་ཕྱི་མའི་སྣང་ཤས་ལྡོག། རྒྱུ་དང་འབྲས་བུ་མི་བསླུ་བའམ་རྒྱུ་འབྲས་ངེས་པ་ཅིག། རྒྱུ་བཟང་པོ་ཞིག་བསགས་པ་ཡིན་ན་འབྲས་བུ་བཟང་པོ་འབྱུང་ཡག། རྒྱུ་ངན་པ་ཞིག་བསགས་པ་ཡིན་ན་འབྲས་བུ་ངན་པ་ཡོང་ཡག་ཅིག། དེ་སྤྱིར་རྒྱུ་འབྲས་ཀྱི་རྟེན་འབྱུང་ཟེར་ཡག་དེ་ད་སྤྱིར་བཏང་ལས་འབྲས་གསུངས་ཡོང་དུས་ཙང་ནས་ལས་ངེས་པ། ལས་འཕེལ་ཆེ་བ། ལས་མ་བྱས་པ་དང་མི་འཕྲད། བྱས་པ་ཆུད་མི་ཟ་བ་ཞེས་གསུང་གི་འདུག་ག། བྱས་ཙང་ག་བ་ད། དེ་འདྲ་ཡིན་དུས་ཙང་ནས་ད་ལྟ་ཚེ་འདི་ལ་ང་རང་ཚོས་བསམ་རྒྱུ་ཉོན་མོངས། བྱ་རྒྱུ་སྡིག་པ་མ་གཏོགས་མེད་པ་བྱས་བསྡད་པ་ཡིན་ན། ད་ང་ཞོགས་ཀས་ཞུས་པ་ནང་བཞིན་མ་རིག་པ་དང་དུ་བླངས་བྱས་བསྡད་པ་ཡིན་ན། མ་རིག་པའི་གྲོགས་དང་བཅས་པའི་ཆགས་སྡང་གི་བློ་སྐྱེ། དེ་ལྟ་བུའི་ཉོན་མོངས་དུག་གསུམ་གྱི་ལས་བསགས་ནས་འདུག་སེ་འགྲོ་བསྡད་ཡག་ཅིག། དེའི་འགྱུར་བ་ཅིག་མ་ཕྱིན་ན་འབྲས་བུ་འདུ་བྱེད་ཀྱི་སྡུག་བསྔལ་མུ་མཐུད་ནས་ཡོང་ཡ་ཡིན་པ་དེ་ཤེས་གསལ་རེད་ཞེས་གསུངས། ས་དེ་འདྲ་ཡིན་དུས་ཙང་ནས་ལས་འབྲས་མི་བསླུ་བསམ་པའི་ཐོག་ནས་ད་ཚེ་འདིའི་སྣང་ཤས་ལྡོག་པ་ཙམ་དུ་མ་ཟད་པའི་ཚེ་ཕྱི་མའི་ཅིག་མངོན་མཐོའི་ཕུན་ཚོགས་དོན་གཉེར་གྱི་བསམ་པ་དེ་ལྡོག་དགོས་ཀྱི་ཡོད་རེད། གང་ལྟར་འདུ་བྱེད་ཀྱི་སྡུག་བསྔལ་གྱི་རང་བཞིན་ལས་མ་འདས་པ་ཡིན་པ་ཅིག་ཤེས་པ་བྱས་བྱས། དེ་ལས་ཐར་འདོད་ཀྱི་བློ་དགོས་རེད། དེ་ནས་འཁོར་བའི་སྡུག་བསྔལ། ཨ་ནི། སྤྱིར་ཡིན་ན་འཁོར་བའི་སྡུག་བསྔལ་བསམ་ཚུལ་ལས་འཁོར་བའི་སྡུག་བསྔལ་བརྒྱད་བསམ་པ། འཁོར་བའི་སྡུག་བསྔལ་དྲུག་བསམ་པ་དེ་འདྲ་ཡོང་གི་འདུག་ག། ཨ་ནི་འཁོར་བའི་སྡུག་བསྔལ་མདོར་བསྡུས་ན་སྡུག་བསྔལ་གསུམ་བསམ་པ་ཟེར་ནས། ད་ གཙོ་བོ་དེ་འདི་རེད་ཤག་འདུ་བྱེད་ཀྱི་སྡུག་བསྔལ་བསམ་བློ་བཏང་འདི་རེད་ཤག་ཨེ་ནི་ཨ་ད་དེ་བཞི་པ་རུ་དེ་དེའི་གཤམ་དེ། སྙིང་རྗེ་སྒོམ་སྟངས་དེ་སེམས་བསྐྱེད་སྒོམ་སྟངས་དེ་འདི་འདུག་ག་ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས། མུ་མེད་སྲིད་པར་སྐྱེ་ཞིང་སྐྱེ་བ་རུ། སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་མནར་ཟེར་འདུག་ག་འོ་ད་འདི། གནས་སྐབས་འདི་འདྲར་གྱུར་པའི་བདག་ཉིད་ཀྱི། ངང་ཚུལ་བསམས་ནས་ངེས་འབྱུང་སྐྱེད་པར་མཛོད། གནས་སྐབས་འདི་འདྲར་གྱུར་པའི་མ་རྣམས་ཀྱི། ངང་ཚུལ་བསམས་ནས་སེམས་མཆོག་བསྐྱེད་པར་མཛོད་བྱས་ནས་རང་སྟེང་ལ་ཚུར་སྦྱར་ནས་ངེས་འབྱུང་གི་བསམ་པ་སྦྱོང་ཡག་བྱས། གཞན་སྟེང་ལ་ཕར་སྦྱར་ནས་སེམས་བསྐྱེད་སྦྱོང་ཡག་བྱས། འོ་ད་གཤམ་གྱི་ཚིག་འདི་ཡར་བཏགས་ལ་ཡར་ལེན་བྱས། ངེས་འབྱུང་གི་འཁོར་བའི་སྡུག་བསྔལ་བསམ་སྟངས་འདི་གཤམ་འདི་ཡག་པོ་ཞིག་འདུག་ག་ད་འདི་ག་འདྲ་རེད་ཟེར་ལབ་ན། ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར་ཟེར་ལབ་ནས། གཙོ་བོ་སྤྱིར་ཨེ་ནི་ཆུ་བོ་བཞི་ལ་ཡ། ཅིག་ཟག་པའི་ཆུ་བོ་བཞི་ཟེར་ཡ་ར་བ་དེ་འདྲའི་གི་གང་ལྟར་རྒྱུ་དུས་ཀྱི་ཆུ་བོ་བཞི་དང་འབྲས་དུས་ཀྱི་ཆུ་བོ་བཞི་ཟེར་དེ་འདྲའི་གི་རྣམ་གྲངས་མང་པོ་ཡོད་རེད། ད་ཨ་ད་དེ་གཙོ་བོ་སྐྱེ་རྒ་ན་འཆིའི་སྡུག་བསྔལ་བཞི་དེ་སྦྱར་ཡིན་ན། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་བསྡད་མཁན་ཟེར་ཡ་ཅིག་དེ་འདྲའི་གི་ད་སྡུག་བསྔལ། ཤུགས་དྲག་ཆུ་བོ་བཞིའི་རྒྱུན་ཕྱོགས་ལ་ཁྱེར་བསྡད་མཁན། དེ་འདྲའི་དེ། ལྡོག་ཏུ་མེད་པའི་ལས་དང་ཉོན་མོངས་པའི་དབང་གིས་བསགས་བཞག་པའི་འདུ་བྱེད་ཀྱི་ལས་ཀྱི་འཆིང་བ་དམ་པོས་བསྡམས་བསྡད་པ། དེ་འདྲའི་དེ། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད་ཟེར་ཡ་དེ། བདག་འཛིན་ལ་ཡ་གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་གཉིས་ཕྱེ། གང་ཟག་གི་བདག་འཛིན་ལ་ངའོ་སྙམ་པ་གང་ལ་བརྟེན་ནས་སྐྱེ་བའི་ང་ལ་དམིགས་ནས་རང་བཞིན་གྱིས་གྲུབ་པར་འཛིན་པའི་འཇིག་ལྟ་ལྷན་སྐྱེས་དང་། ཡང་གང་ཟག་གི་བདག་འཛིན་གང་ཟག་གཞན་ལ་དམིགས་པའི་བདག་འཛིན་བྱས་ནས་གང་ཟག་གི་བདག་འཛིན། འཇིག་ལྟ་དང་གང་ཟག་གི་བདག་འཛིན་སྤྱི་ཙམ་པ་བྱས་ནས་གཉིས་ཕྱེ། དེ་འདྲའི་འབྲས་བུ་ད་འཇིག་ལྟ་ལ་སྦྱར་ནས། འཇིག་ལྟ། ངར་འཛིན་གྱི་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད་ཡོད་རེད། དེ་འདྲའི་འཇིག་ལྟ་གང་ཟག་གི་བདག་འཛིན་དེ་ཡང་ཨ་ནི་ཕུང་པོ་བློ་ཡུལ་དུ་ཤར་བའི་སྒོ་ནས་ཨ་ནི་ངའོ་སྙམ་པའི་བློ་སྐྱེ། དེ་བདེན་པར་འཛིན་པའི་བདེན་འཛིན་གྱི་བློ་ཡིན་པ་ཡིན་དུས་ཙང་ནས། མགོན་པོ་ཀླུ་སྒྲུབ་ཀྱིས་ཇི་སྲིད་ཕུང་པོར་འཛིན་ཡོད་པ་དེ་སྲིད་དེ་ལ་ངར་འཛིན་ཡོད། ངར་འཛིན་ཡོད་ན་ཡང་ལས་དེ་ལས་ལས་ཀྱང་ནི་སྐྱེ་བ་ཡིན་གསུངས་པ་ནང་བཞིན་གྱི། འདི་རིན་ཆེན་ཕྲེང་བའི་ཚིག་རེད། དེ་ནང་ལ་ཡོད་གསུངས་པ་ནང་བཞིན་བྱས་ནས། གང་ཟག་གང་ལ་བརྟེན་ནས་དང་ང་ཟེར་ཡ་གང་ལ་བརྟེན་ནས་ངའོ་སྙམ་པའི་བློ་འཆར་ཡ་དེ་ཕུང་སོགས་ཀྱི་ཆོས་དེ་རེད་འདུག་ག་ཕུང་པོ་དེ་རེད་འདུག་ག་བྱས་ཙང་ཀ་ཇི་སྲིད་ཕུང་པོ་བདེན་པར་འཛིན་པའི་བདེན་འཛིན་ཡོད་པ་དེ་སྲིད་དུ་ཕུང་པོ་དེ་ལ་བརྟེན་ནས་བཏགས་པའི་ང་རང་བཞིན་གྱིས་གྲུབ་པར་འཛིན་པའི་ངར་འཛིན་འདི་ཞེན་ཡུལ་སུན་ཕྱུང་ཐུབ་ཀྱི་མ་རེད། ཅེས་འདི་གསུང་གི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་འོ་ད་འདི་གི་ངར་འཛིན་འཇིག་ལྟའི་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད། དེའི་ཐོག་ལ་ཨེ་ནི་ཕྱི་ནང་ག་པར་བལྟས་པ་ཕྱི་སྣང་བ་ནང་གི་མྱོང་བ་ག་པར་བལྟས་པ་ཡིན་ནའི་ཐམས་ཅད་བདེན་གྲུབ་ཏུ་སྣང་། ཨེ་ནི་ཡུལ་དེ་དག་ལ་དམིགས་པ་ཏོག་ཙམ་ཆེ་ཆེར་གཏད་པ་ཡིན་ན་ཡུལ་སྟེང་ནས་ཡོད་པ་ཅིག་གི་འཛིན་པ་སྐྱེ་ཡོང་མཁན་ཅིག་གི་ཆགས་ཡོང་བ་ཡིན་དུས་ཙང་ནས་མ་རིག་མུན་པའི་སྨག་ཆེན་པོས་ཀུན་ནས་འཐིབས་བསྡད་ཡོད་རེད། འོ་ད་དེའི་ངང་ཚུལ་དེ་རང་སྟེང་ལ་བསམ་པ་ཡིན་ན་ངེས་འབྱུང་གི་བསམ་པ་སྐྱེ་ཡག་ཅིག་གཞན་སྟེང་ལ་བསམ་པ་ཡིན་ན་སྙིང་རྗེ་སྐྱེ་ཡག་ཅིག་འདུག་ག་ད་དེ་རེད་ཤག་ད་དེ་ནས་ངེས་འབྱུང་གི་བསམ་པ་སྐྱེས་པའི་ཚད་དེ་བྱས། ད་འདིའི་གཞུག་གུ་དེ་བྱང་ཆུབ་ཀྱི་སེམས་སྦྱོང་དགོས་པའི་རྒྱུ་མཚན་དང་བྱང་ཆུབ་ཀྱི་སེམས་དངོས་གཞིའི་བློ་སྦྱང་ཡག་དེ་ད་ང་ད་ཞུས་ཟིན་པ་དེ་རེད། དེ་ཡང་བྱང་ཆུབ་ཀྱི་སེམས་ཀྱི་རྩ་བ་དེ་སྙིང་རྗེ་ལ་རག་ལས་པ་རེད། ད་སྙིང་རྗེ་ལ་ཡ། སྙིང་རྗེ་ཅིག་སྙིང་སྟོབས་ཆེ་ཆུང་གི་ཐོག་ནས་ཨེ་ནི་ཅིག་ཚད་མེད་སྙིང་རྗེ་ཟེར་ཡག་འདྲ་བོ། ཡང་གང་ལྟར་ཨེ་ནི་ཅིག་སྡུག་བསྔལ་ལས་འདྲེན་འདོད་ཀྱི་སྙིང་རྗེ། ཨེ་ནི་སྡུག་བསྔལ་ལས་སྐྱོབ་འདོད་ཀྱི་སྙིང་རྗེ། ཕལ་ཆེར་སྙིང་སྟོབས་ཆེ་ཆུང་གི་ཕལ་ཆེར་ཁྱད་པར་བཞག་ཆོག་གི་མེད་འགྲོ་བསམ་གི། ད་ཡང་ཤེས་རབ་ཀྱི་གྲོགས་ཀྱི་ཁྱད་པར་ལས། ཤེས་རབ་ཀྱི་གྲོགས་དམིགས་བསལ་དང་ད་སྐབས་འདིར་བཤད་པའི་ཡང་ཤེས་རབ་ཀྱི་གྲོགས་དང་མ་ཕྱེ་བའི་ཡང་སྙིང་རྗེ། སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ། ད་ཡང་ཅིག་སྟོང་བདག་མེད་ཀྱི་ཁྱད་པར་དུ་བྱས་ནས། ད་སྟོང་ཉིད་སྟོང་བདག་མེད་རགས་པའི་དབང་དུ་བྱས་པ་དང་རགས་མའི་དབང་དུ་བྱས་ནས་དེ་འདྲའི་གི་ཁྱད་པར་དུ་བྱས་པའི་ད་མི་རྟག་པ་དང་ སྟོང་བདག་མེད་རགས་པའི་ད་དེ་འདྲ་གི་ཁྱད་པར་དུ་བྱས་ནས་སེམས་ཅན་ལ་དམིགས་ཡ་གི་ཡང་སྙིང་རྗེ་འདི་ཆོས་ལ་དམིགས་པའི་སྙིང་རྗེ་བྱས། ད་སྟོང་ཉིད་ཀྱི་ལྟ་བ་བདག་མེད་ཕྲ་མོ་སྟོང་ཉིད་ཀྱི་ལྟ་བ་ངེས་པ་བྱས་ནས་དེ་འདྲའི་འདྲ་བའི་ལྟ་བས་རྩིས་ཟིན་པའི་ཐོག་ནས་ཨ་ནི་སེམས་ཅན་ལ་དམིགས་པའི་སྙིང་རྗེ་འདི་དམིགས་མེད་ལ་དམིགས་པའི་སྙིང་རྗེ་དེ་འདྲ་གསུངས་འདུག་ག། ད་ཤེས་རབ་ཀྱི་ཐོག་བྲོ་བ་མི་འདྲ་བའི་ཁྱད་པར་ལས་སྙིང་རྗེའི་ཁྱད་པར་གསུངས་ཀྱི་ཡོད་རེད། གང་ལྟར་སྙིང་རྗེ་དེ་ཡོང་བ་ལ་ཡ། སྔོན་ལ་གང་སྡུག་བསྔལ་གྱིས་མནར་བའི་སེམས་ཅན་ལ་གཅེས་ཤིང་ཕངས་པའི་བློ་གཅིག་སྐྱེ་དགོས་ཀྱི་ཡོད་རེད། བློ་གཅིག་གྲུབ་དགོས་ཀྱི་ཡོད་རེད། གཅིག་ལ་སྡུག་བསྔལ་གང་གིས་མནར་བའི་སྡུག་བསྔལ་ངོ་འཕྲོད་པ་ཞིག་དགོས་ཀྱི་ཡོད་རེད། སྡུག་བསྔལ་གང་གིས་མནར་བའི་སྡུག་བསྔལ་ངོ་འཕྲོད་ཡ་དེ་ངེས་འབྱུང་གི་བློ་སྦྱང་ཡ་དེ་གིས་སྲིད་པ་འཁོར་བའི་སྡུག་བསྔལ་དང་། དེ་ནས་ཞི་བ་ཕྱོགས་གཅིག་པའི་ད་ཅིག་མི་འདོད་པ་སྡུག་བསྔལ་ཟེར་ཡོད། སྡུག་བསྔལ་ཟེར་གྱི་ཡོད་མེད་མི་ཤེས་ཏེ། གང་ལྟར་ཞི་བ་ཕྱོགས་གཅིག་པའི་ད་གང་ལྟར་ཅིག་གང་སོགས་རེད། ཅིག་འཇིགས་པ། ཞི་བ་ཕྱོགས་གཅིག་པའི་འཇིགས་པའི་ཉེས་དམིགས་མཐོང་ནས་དེ་ལས་བྲལ་འདོད་ཀྱི་བློ་ཅིག་སྦྱང་དགོས་ཡ་བྱས། ད་དེ་ནས་གཙོ་བོ་གཙོ་བོ་དེ་གང་སྡུག་བསྔལ་གྱིས་མནར་བའི་སེམས་ཅན་ལ་གཅེས་ཤིང་ཕངས་པའི་བློ་སྦྱང་དགོས་ཡ་བྱས། གཅེས་ཤིང་ཕངས་པའི་བློ་སྦྱང་ཡ་དེ་ལ་ཡ་ད་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་ཡ་གཅིག། མན་ངག་རྒྱུ་འབྲས་བདུན་མའི་སྒོ་ནས་བློ་སྦྱང་ཡ་གཅིག་གཉིས་གསུངས། Now about altruism, altruistic mind. Now here, all major religious tradition, you see, same practice. The reason, the different philosophical sort of way, a philosophical view use the strengthening this infinite altruism. Now, for example, those theistic religious tradition, all human beings, I think even all sentient beings, whole galaxies, you see, created by God. So, this very life created by God. So that philosophical view develop strong sense of closeness feeling with God, with Creator. So more sort of sense of closeness, God, more willingness to follow God's path. One of my Muslim friend in India, he once told me, genuine Muslim, Islam practitioner, Muslim, should extend love and compassion towards entire creature or creation of Allah. So, different sort of philosophical view, but the main aim is same. Try to cultivate infinite altruism to entire creatures, entire sentient being. Buddhists use the word entire sentient being as your own mother. So usually we call mother sentient being. So the entire sentient being as dear as your own mother of this life. So we just describe mother sentient being. So different way of approach, but more or less the same aim. Try to cultivate infinite altruism. Then the one opposition of the altruism is self-centered sort of attitude, more self-centered feeling. Then usually it's a little bit distance from other. So instead of sort of love, loving kindness toward other, you see, there is tendency to develop desire, exploit, or exploitation, or cheating, bully, take advantage. If you truly loves them, respect them. There's no basis to develop these negative, what's it, desire like that. So they here, they try to reduce self-centered, strong self. The faith, practice faith, totally submit to Allah, to God. That reduce sort of self-centered arrogance. So Buddhists use word selflessness. It's a different method. But aim is more or less same, reduce self-centered arrogance. So, judging this way, then naturally, you will realize all major religious tradition use different method, different philosophical view, but more or less same aim to bring infinite altruism in our mind and less self-centered attitude. Like that. Do you agree? So think, not biasly, objectively think. Then you can see sort of such a reality. So that's the basis to promote understanding, respect, mutual respect, mutual understanding, like that. Now the last few sentences explaining about unique philosophy about Buddhism, let's say the absence of independent existence. Shunyata, emptiness, does not mean nothingness, but things are there, things are there. But its existence not independently, but due to other factor. So, absence of independent existence, that's shunya, that's emptiness. So the very reason why things are empty, things in the ultimate nature, emptiness, is its existence entirely due to other factor, not by itself. So ཁོ་གཞན་ལ་བརྟེན་ནས་བཏགས་པ་རེད་ཟེར་ཙང་ནས། གཅིག་བརྟེན་ནས་བཏགས་པའི་གཞི་ཅིག་ཡོད་ནི་དེ་རང་བཞིན་གྱིས་སྟོང་བ་རེད་ཟེར་གོ་རེད་མ་གཏོགས། གང་ཡང་མེད་ན་ཨེ་ནི་བརྟེན་ནས་བཏགས་པ་ལབ་ཤེས་མ་རེད་པ། བྱས་ཙང་མགོན་པོ་ཀླུ་སྒྲུབ་ཀྱིས་དབུ་མ་རྩ་བ་ཤེས་རབ་ཀྱི་རབ་བྱེད་24་པའི་ནང་ལ་ཡ། དངོས་སྨྲ་བས་ཨེ་ནི་དངོས་པོ་རང་བཞིན་མེད་པའི་ལྟ་བ་དེ་ཆད་ལྟ་བའི་ལྟ་བ་རེད་ཟེར་ནས་ཚུར་སྐྱོན་འཕེན་པ་དེ་མགོན་པོ་ཀླུ་སྒྲུབ་ཀྱིས་ཕར་ལན་སྐྱོན་ཡོང་དུས་ཙང་ནས་ཨེ་ནི་དབུ་མ་པའི་ལུགས་ཀྱི་ཆོས་རྣམས་རང་བཞིན་གྱིས་གྲུབ་པས་སྟོང་བ་ཟེར་ཡ་འདི་བརྟེན་ནས་བཏགས་པའི་དོན་ཡིན། རྟེན་ཅིང་འབྲེལ་པར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་གདགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ་ཞེས། བརྟེན་ནས་གདགས་པ་ཟེར་དུས་བརྟེན་ནས་ཟེར་དུས་གཞན་ལ་ལྟོས་མེད་རང་དབང་གིས་གྲུབ་པ་མེད་པ་དེ་བཤད། རྟག་མཐའ་དེ་བཤད། རྟག་མཐའ་དེ་བཀག་གཞན་ལ་ལྟོས་མེད་རང་དབང་གིས་གྲུབ་པའི་རྟག་མཐའ་དེ་ཟེར། གདགས་ཟེར་ཙ་ནས་ཡོད་པ་དེ་བཤད་ནས་གཏན་ནས་མེད་པའི་ཆད་མཐའ་དེ་ཟེར། དེ་ལྟར་རྟག་མཐའ་དང་ཆད་མཐའ་གཉིས་བསལ་བའི་དབུ་མའི་དོན་དེ་རེད་ཟེར་ཏེ་གསུང་གི་ཡོད་རེད། དེ་ནི་བརྟེན་ནས་གདགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ། So I think that is the essence. So then, in practice, you see, when you are leisure time and your mind clear, I think better in early morning. Afternoon, even you little bit drunk. So your mind not very clear. And also, day long work, your mind not very sharp. So early morning, in order to get early morning, you see, you sleep also better little bit earlier. So night club, these things not very good. You see, you should go to bed bit earlier. Then next morning, get earlier, then think. See, sort of let develop anger or attachment. Then what kind of appearances about the object you feel attachment or anger? At that time, it's quite clear, some kind of appearances of very solid independence. Then investigate, what's that object? For example, one person, you develop anger. Then I'm seeing the person's body, not the person, person's body. So where is the person who owned that body? You can't find. Soul theory, if you investigate, you can't find. So therefore, the Buddhist concept, selflessness. So think more, you can't find things objectively sort of exist. You can't find. Then things are there, it affected us. Therefore, now what is the reality of the existence is due to other factor. Finally, mental factor designated. That is that. So one, my American friend, I think, great psychologist, he mentioned when we develop anger, the object appears very negative. But actually, the 90% of that negativeness is our own mental projection, not really exist on the object side. So that's exactly mentioned Nagarjuna. So therefore, when your mind more clear, and then think that way, then you get some understanding. Things does not exist as appears. Then there is, I said, the two levels of entity. One, ultimate reality, one, appearances, like that. So that is we call two truth. So, and then altruism, of course, in our daily basis. I think, according to my own experience, as soon as wake up, usually about 3:30, I wake up, then get up, then as a Buddhist, think about Buddha and his teaching, then think about altruism and the emptiness. These two things I always think. A short moment, I always think. Then dedicate my body, speech, and mind to benefit to others, to sentient being, like that. So, our Christian brothers, or Muslim brothers, you can also, you see, as soon as you get up, think about Allah, about God, or Trinity, Jesus Christ, Son of God, think, and then determined the rest of the day I will follow according their, I said, the path, their guide, like that. So that goes day by day, week by week, month by month, year by year. Eventually, our mind, our raw, sort of untainted way, No. Taint mind. Untamed Mind. རེད་པ། Eventually can make new shape. That brings your inner peace, satisfaction. That brings happy life. And not only individual happy life, but also in the family level and community level, and finally global level. So, all major religious tradition, you see, talks these basic human values, basic human sort of moral principles, all religion same. So think more that way. In the philosophical field, a Buddhist, when Christian or when Muslim, you see, talking about Allah or God as a creator, then close our ear. To Christian or Muslim, when Buddhist talks about emptiness, you should close your ear. That's individual business. Like that. So, now today finished. That tomorrow, the Abhisheka of Avalokiteshvara. So, and there is more, what is it, ceremonially. Of course, a lot of sort of visualization you need. And then usually, then today, just my lecture. So, you see, there's no restriction. And now tomorrow, after receiving, you see, that Abhisheka, then the relation between Guru and the Chela, the བླ་མ་དང་སློབ་མ་དམ་ཚིག་ཟེར་དེ་ཡང་ཅིག་ཆགས་ཡོད་རེད། So the relation, Lama or disciple, some special sort of relations. Therefore, should be clean. རེད་པ། དམ་ཚིག་གཙང་མ་ཅིག་དགོས་ཡ་དེ། དེ་འདྲ་ཡིན་དུས། The Shugden spirit, originally, I myself also used to worship that spirit. Then eventually, I noticed that is something wrong. Particularly, I have the name of Dalai Lama. So since fifth Dalai Lama, this sort of spirit developed. So since fifth Dalai Lama, consider this is totally negative, evil spirit, very harmful. Then 13th Dalai Lama also, you see, consider this is totally negative. So then I realized my mistake. So then I stopped worship that spirit. And then also, you see, eventually, some sort of monasteries who facing some unusual sort of, what's it, difficulties. So then eventually it become very clear, due to they start worship that spirit. So then I told them better to stop. It is my responsibility make clear about the reality. But whether people listen or not, up to them. So then, so therefore, some follower may be here, some who still follow that evil spirit. And then please don't come tomorrow, because then, you see, we say, we broke kasora, we broke kasota, དམ་ཚིག Samaya. Samaya, samaya. So I always make clear, whether in India, whether in Europe, whether in America, before I give initiation, I always make clear this point. Then non-Buddhist, that's as you like. If you want to come, join, okay. You act some part, some kind of making pledge about altruism. That's, as I mentioned today, something common. Then some sort of unique things about Buddhist sort of practice that you can simply witness. You see here, no harm, no problem, like that. So, good night. In pratica, no, faccio qui, faccio qui.